མི་འདོད་པའི་རྒྱབ་ཀྱིས་ཆོད་པའི་རྣམ་པ་དེ་སླེབས་ཡོང་དུས་ད་ཞེ་སྡང་སྐྱེས་སོང་བ་རེད་ཁོ་ལ། དགྲ་དེ་གིས་ཚུར་གནོད་པ་སྐྱེལ་བ་དེ་ལས་གནོད་ལན་དེ། གནོད་ལན་དངོས་སུ་དྲང་ངེས་འདྲ་བོ་དེ་ཁོང་ཁྲོ་དེ་རེད་ཤག་རོ། དེ་གི་ཕུགས་རྒྱུན་ལྡན་དུ་ཡོད་པའི་བློ་དེ་ཞེ་སྡང་དེ་བྱས་རོ། ཁམས་བདེ་གཤེགས་སྙིང་པོ་གི་ཐོག་ནས་ཨ་ནི་སེམས་ཁམས་ལ་འཕྲོད་མ་འཕྲོད་གཉིས་དེ་དབྱེ་བ་གསལ་པོ་ཕྱེ་ནས་ཡོང་དགོས་རེད་གསུངས་པ་རེད་རོ། ཁོ་སེམས་ཁམས་ཀྱི་འཕྲོད་མི་འཕྲོད་དབྱེ་བ་དེ་སེམས་ཁོ་རང་གི་ཁྱད་དེ་ག་རེ་བྱས་ནས་ཁྱད་ཤེས་དགོས་ལབ་ན། ཁམས་བདེ་གཤེགས་སྙིང་པོ་རེད་བ། ཁམས་བདེ་བ་ཆེན་པོའི་སྙིང་པོ་སངས་རྒྱས་ཀྱི་རིགས་ཡོད་པའི་རྟགས་མཚན་འདྲ་བོ་དེ་རེད་ཟེར་ད་དེ། ང་ཚོ་ཁོང་ཁྲོའི་དགེ་རྩ་གཅོད་ཀྱི་ཡོད་པའི་རྟགས་འདྲ་བོ་གཅིག་གསལ་པོ་ཡོད་རེད། ག་རེ་ཡོད་རེད་ལབ་ན། དེ་དགེ་རྩ་གི་འབྲས་བུ་དེ་བདེ་སྐྱིད་རེད་ང་ཚོ། རེད་བ། བདེ་སྐྱིད་རེད། ད་སེམས་ཀྱི་ཞི་བདེ་དེ་རེད། སེམས་སྐྱིད་པ་དེ་རེད་གཙོ་བོ། སེམས་སྐྱིད་པ་དེ་ཁོ་དགེ་བའི་འབྲས་བུ་ཡོད་དུས། དགེ་བའི་འབྲས་བུ་དེ་ལ་ཁོ་འཇོམས་ཡོང་གི་འདུག་ཁ་ཐུག་ཁོ་རང་ཁོང་ཁྲོ་ཟ་བ་དང་ལམ་སང་སེམས་ཀྱི་ཞི་བདེ་དེ་ཁོ་འཕྲོག་འགྲོ་གི་འདུག་རོ། མེད་པ་བཟོས་ནས་ཁོ་གཏོར་བྱེད་ཀྱི་འདུག་དེ་གཏོར་གྱི་ཡོད་དུས་ད་དེ་གི་རྒྱུ་འབྱུང་འགྱུར་གྱི་སེམས་ཀྱི་ཞི་བདེ་ཡོང་ཡག་གི་ང་ཚོ་དགེ་བ་ཅིག་ཡོད་པ་དེ་ཏན་ཏན་ཁོ་གིས་གཏོར་འགྲོ་ཡག་ཅིག་རོ། ཁོ་གིས་འཇོམས་འགྲོ་ཡག་གི་ཁོ་ལ་ཅིག་རྟགས་དུ་མ་སོང་ན་ཅིག་འདུག་ཟེར་དགོས་ན་དེ་རེད། བཟོད་པའི་ལེའུ་དེ་འགྲོ་དགོས་པ། གོ་འདུག་ད་གོ་གི་ཡོད་རེད་བ། ད་ཁ་སང་ང་ཚོ་འདི་བཟོད་པའི་གི་ཅིག་གནད་འགག་འདྲ་བོ་ཏོག་ཙམ་ཅིག་ཞུས་རེད་བ། ད་ག་འདྲ་ཞུ་དགོས་ཡིན་ན་རོ། ད་འདི་ང་ཚོ་དེ་མི་གི་རྒྱས་བཤད་ཀྱི་དེ་ནང་ལོགས་ནས་ཚུར་ང་ཚོ་རུབ་རུབ་འདྲ་བོ་བྱས་ནས་ད་ཚུར་སྡོམ་འདྲ་བོ་ཞིག་བརྒྱབ་ན་རོ། སྔོན་ལ་ཅིག་ཚུར་མ་མདོར་བསྟན་ཚུལ་འདྲ་བོ་བྱས་ནས་ང་ཚོ་ད་སྤྱིར་བཏང་འདི་མདོར་བསྟན་ཡོང་གི་འདུག་གོ་ལ་མ། ཡིན་ནའི་ཚུར་ཏོག་ཙམ་བསམ་བློ་ཅིག་མ་བཏང་ཡ་ཨ་ལས་ད། དེ་བཟོད་པའི་ལེའུ་ནང་ལོགས་ལ་ད་བརྗོད་བྱ་དེ་འདྲས་ཅིག་ཡོད་འདུག་བ་ཟེར་ང་ཚོ་སྔོན་ནས་ཅིག་ཧྲོབ་ཙམ་ཅིག་བློ་ལ་ཤར་ན། དེ་ནས་ཕར་ཅིག་ཁོ་འཛུལ་འགྲོ་ན་རེད་བ། རེ་རེ་རེ་ན་ཕར་འཛུལ་འགྲོ་ན། ཁོ་ཏོག་ཙམ་ཡང་དེ་ཁྱད་པར་ཡོད་རེད་བ་ག་རེ་ཟ། སེམས་བློ་ལ་ཡང་ཅིག་ང་ཚོ་སེམས་ནང་ལ་ངེས་ཡ་ལ་ཁྱད་པར་ཡོད་དགོས་ས་རེད། ད་དེ་སྔོན་ལ་ང་ཚོ་ད་དེ་ག་རེ་ཟ། བཟོད་པའི་ལེའུ་གི་དེ་ཉམས་ལེན་བྱེད་ཡ་གི་ད་ང་ཚོ་དེ་སྤྱིར་བཏང་ཉོན་མོངས་རིགས་མང་པོ་ཡོད་པའི་ནང་ལོགས་ནས་ད་ཉོན་མོངས་སྡུག་ཤོས་འདྲ་པོ་གཅིག་དེ་ད་ཞེ་སྡང་དེ་ཡིན་པ་བྱས་རེད་བ་ཡ། ཞེ་སྡང་དེ་ང་ཚོ་དེ་སྲིད་པ་འཁོར་ལོ་ནང་ལོགས་ལ་ཡི་གེ་དེ་དཀྱིལ་མ་དེ་ལ་རི་མོ་ནས་ད་ང་ཚོ་ཆགས་སྡང་རྨོངས་གསུམ་དེ་བྲིས་ཀྱི་རེད་བ། ཆགས་སྡང་རྨོངས་གསུམ་དེ་བྲིས་ཡོང་དུས་ད་སྦྲུལ་གྱི་གཟུགས་སུ་བཀོད་ཡོད་རེད་བ། ཞེ་སྡང་དེ་སྦྲུལ་གྱི་གཟུགས་སུ་བཀོད་ཡོད་པ་བྱས། འདོད་ཆགས་དེ་ཨ་ནི་བྱ་ཡི་གཟུགས་སུ་བཀོད། ཨ་ནི་གཏི་མུག་དེ་ང་ཚོ་ཕག་པ་སེམས་ཅན་ཕག་གི་གཟུགས་སུ་བཀོད་ནས་ང་ཚོ་སྲིད་པ་འཁོར་ལོ་དཀྱིལ་མ་དེ་ལ་བྲིས་ཀྱི་ཡོད་བ། ད་ཉོན་མོངས་དུག་གསུམ་ཟེར་ད་དུག་གསུམ་ནང་གི་ད་ཡ་གྱལ་འདྲ་པོ་གཅིག་ཆགས་ཀྱི་ཡོད་རེད་བ་ཞེ་སྡང་དེ། ད་དེ་གི་ང་ཚོ་དེ་ཞེ་སྡང་སྐྱེས་ནས་ད་ཁོང་ཁྲོ་ཞེ་སྡང་དང་ཁོང་ཁྲོ་ཟ་བ་ཡིན་ན་ད་ཅིག་ང་ཚོ་ཞེ་དྲག་དེ་ཁོ་རང་ཅིག་རྒྱུན་ལྡན་འདྲ་པོ་ཞིག་ཆགས་ནས་ཞེ་དྲག་དེ་ཚོར་བ་སྐྱེ་མི་འདུག་ཨ་རེད་བ། ད་དངོས་གནས་འདི་ནས་མར་བཟོད་པའི་ལེའུ་ནང་གསུངས་པ་ནང་བྱས་ན་ཧང་སང་ཡག་གི་ད་མགོ་ལོག་ཆེན་པོ། ཧང་སང་ཡག་གི་མགོ་ལོག་ཆེན་པོ་ཁོ་ཅིག་བཙལ་བཞག་པ་ཡིན་པ་ཅིག་ང་ཚོ་ཚོར་བ་ཅིག་སླེབས་དགོས་ཀྱི་ཡོད་འདུག་བ། ཨོ་ཁོང་ཁྲོ་ཟ་སོང་ད་ང་དཔེ་བསགས་སོང་བསམ་བསམ་འདྲ་པོ་ཞིག་རེད་བ། དངོས་གནས་སོ་སོ་གི་དེ་དལ་འབྱོར་རྙེད་དཀའ་བ་དང་དོན་ཆེ་བ་དེ་གའི་ད་བསམ་བློ་བཏང་ནས་ད་དེ་དལ་འབྱོར་ལུས་རྟེན་ཐོབ་མཁན་གྱི་གང་ཟག་ཅིག་གིས་ད་ངས་ཁོང་ཁྲོ་ཟ་ནས་དཔེ་རེད་བསམ་ནས་མགོ་ལོག་ཆེན་པོ་ཞེ་པོ་བཙལ་བཞག་ཡིན་པ་ཚོར་བ་དེ་སྐྱེས་ན་བཟོད་པ་ལ་དང་དོད་ཤུགས་ཆེན་པོ་སླེབས་དགོས་ས་རེད། ང་ཚོ་ཚོར་བ་སྐྱེ་མི་འདུག་ཁོང་ཁྲོ་ཟ་ན་ཟ་ཆོག་མཁན་འདྲ་པོ་ཅིག་ཟ་ན་ཁྱེད་ཞེ་དྲག་ཞེ་དྲག་ཁྱེད་མ་ཡིན་མཁན་འདྲ་པོ་ཅིག་འདུག་བ། བློ་ལྷན་སྐྱེས་དེ་སྡུག་ཅག་ཞིག་འདུག་བ། ད་དེ་སྤྱོད་འཇུག་ནང་ལ་ད་ཞེ་སྡང་གི་ཉེས་དམིགས་དེ། ད་ཉེས་དམིགས་ཟེར་ན་ཁོང་ཁྲོ་ཟ་བ་ཡིན་ན་སོ་སོ་ལ་གྱོང་ག་རེ་ག་རེ་རག་གི་ཡོད་པ་དེ་དཔེ་རྩལ་དུ་བཏོན་ནས་ཤུགས་ཆེན་པོ་དེ་བྱུང་དེ་གསུངས་ཡོང་གི་འདུག་བ། ད་ཕྱོགས་གཞན་པ་གཅིག་དེ་ད་བཟོད་པ་སྒོམ་པའི་ཕན་ཡོན་དེ་སྒོ་གང་ས་ནས་དཔེ། དངོས་གནས་དྲང་གནས་ཁྱེད་རང་ལ་བཟོད་པ་སྒོམ་པ་ཡིན་ན་ཕན་ཡོན་ཟེར་ན་ཡང་འགྲིག་གི་འདུག་ཁྱེད་རང་ལ་ཁེ་བཟང་ག་རེ་ཡོད་པ་དེ་ཆ་ཚང་ཚུར་ནས་གསལ་པོ་བཟོས་ནས་དེ་གཉིས་དེ་ཤུགས་ཆེན་པོ་གསུང་གི་འདུག་ད་སྤྱིར་བཏང་ང་ཚོ་བཟོད་པ་སྒོམ་པའི་སྐབས་ལ་ད་ག་རང་བྱས་ནས་ནི་ཞེ་སྡང་དང་ཁོང་ཁྲོ་དེ་ཞེ་སྡང་ལངས་པ་དང་ཁོང་ཁྲོ་ཟ་བའི་ཉེས་དམིགས་དེ་ཚོ་སྐྱོན་གྱི་རིགས་དེ་གས་དེ་དཔེ་དང་དོད་བྱས་ནས་བསམ་བློ་བཏང་དགོས་ཀྱི་ཡོད་འདུག་བ། ད་དེ་ཡང་སོ་སོ་གི་མྱོང་ཐོག་ནས་དཔེ་ཆ་ནས་བཤད་རྒྱུ་མ་ཡིན་པ་སོ་སོའི་མྱོང་ཐོག་ནས། སྐབས་དེ་དུས་ང་ཁོང་ཁྲོ་ཟ་སོང་། དེ་དུས་ང་རང་ང་རང་ལ་ཡ་གྱོང་དང་ང་རང་ང་རང་ལ་ཨ་ནི་གནོད་པ་ཤུགས་ཆེན་པོ་ཅིག་སྐྱེལ་འདུག་བ། ངོ་ལོག་ཆེན་པོ་སྐྱེལ་འདུག་བ་བསམ་ས་དེ་འདྲས་ཀྱི་སོ་སོ་ནས་སོ་སོ་གི་རྒྱུད་སྟེང་ནས་ཁོ་ཅིག་ག་རེ་ཟ་ར་འཕྲོད་ནས་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ངོ་སྤྲོད་གནང་བཞག་དེ་དེ་ནི་དེ་ཉིད་སྦྲགས་ནས་ར་འཕྲོད་ནས་ཨ་ནི་ང་ཚོ་ཕ་གི་ཉེས་པ་ལ་ཉེས་པ་མཐོང་ལགས་ཟེར་དུས་མཐོང་ངམ་གསུངས་དུས་ཙམ་པ་ནི་མཐོང་ལགས་ཟེར་ང་ཚོ་ཡ་ལན་རྒྱག་དགོས་ཡོད་བ། དེ་ནང་བཞིན་ཨོ་ད་དངོས་གནས་ཁོང་ཁྲོ་ཟ་བས་ན་ད་གྱོང་ཆེན་པོ་དེ་འདྲ་ཅིག་རག་གི་ཡོད་པ་དེ་ད་ཏན་ཏན་རེད་ཤག་ང་རང་མི་ཚེ་ནང་ལ་དེ་གི་ཁོང་ཁྲོ་དེ་གི་རྒྱབ་ཞེ་པོ་སྐྱེས་ཤག་བསམ་བསམ་འདྲ་པོ་ཅིག་ང་ཚོ་དེ་གི་ཚོར་རྣོན་པོ་ཅིག་ཚོར་རྣོན་པོ་ཅིག་ཚུར་སྐྱེ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བཟོད་པའི་ལེའུ་ནང་ལོགས་ནས། ད་ཚང་མ་གིས་ང་ཚོ་ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད་ཟེར། ཚང་མ་འདི་ལངས་མཁན་མང་པོ་འདུག་ཆོ་ཡོད་མ་རེད། ཁོང་ཁྲོ་ཟ་ནས་ག་རེ་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་མཁན་འདི་འདྲ་ཁ་ནས་མར་ཚུར་རྡོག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 ་འདུམ་བདེ་པོ་ཅིག་བཤད་ཡ་དུ་མང་པོ་ཡོད་རེད་དེ། ད་དངོས་གནས་བཟོད་པ་སྒོམ་ཡ་ལ་ཕར་འདི་ལ་ཉམས་ལེན་ནང་འཛུལ་འགྲོ་དུས་ད་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ཁོ་དམག་ས་སོ་སོ་སྲོག་ཚུན་ཆད་ཤོར་ཡ་གི་དམག་ས་ཛ་དྲག་པོ་ཅིག་ནང་ལ་ཕར་ཚུད་འགྲོ་ནང་བཞིན་དངོས་གནས་ཡོད་རེད་ཟེར། ད་དེ་རེད་བ། རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ནས་ཨ་ནི་ད་དེ་འོག་ལ་སླེབས་ཀྱི་འདུག་ཨ་ནི་དེ་བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུང་གི་འདུག་བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་ལྟ་མགོ་དེ་ལ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུང་གི་འདུག་བྱས་ཙང་ད་དེ་དཀའ་ལས་ཁག་པོ་ཡོད་པ་དེ་དངོས་གནས་བཟོད་པ་དངོས་གནས་ཕར་སྒོམ། བཟོད་པ་སྒོམ་པའི་ཉམས་ལེན་དེ་འདྲ་ཕར་འཛུལ་དུས་ཧ་གོ་གི་ཡོད་རེད་མ་གཏོགས་ཕྱི་ལོགས་བསྡད་བསྡད་ན་མི་དེ་རླུང་ལངས་པོ་ཞེ་པོ་འདུག་བཟོད་པ་སྒོམ་ཤེས་ན་འགྲིག་གི་འདུག་ཁོ་ག་རེ་བྱས་འདི་འདྲ་རླུང་ལངས་དགོས་ཟེར་དེ་ལས་སླ་པོ་ཤེས་ཀྱི་འདུག་ང་ཚོ་རེད་བ། ད་དེ་འདྲ་ཕར་འཛུལ་ད་དེ་ནི་དེ་འདྲ་མ་ཡིན་པ་བྱ་དགོས་ཀྱི་རེད་ཟེར་བ། ཁོ་འདི་དམག་སྦྱོང་བྱེད་དུས་བློ་ཁོག་ཞེ་པོ་ཡོད་པ་བྱས། དམག་ས་དངོས་གནས་སླེབས་དུས་བློ་ཁོག་ཆག་འགྲོ་མཁན་ག་ཚོད་ག་ཚོད་ཡོད་རེད་བ། དམག་མི་མེ་མདའ་རྒྱག་ཁོ་རྦད་དེ་དངོས་གནས་དེ་འདྲ་བརྗེད་འགྲོ་ཡ་དེ་འདྲ་བློ་ཁོག་སླེབས་ཀྱི་མ་རེད་བ། མེ་མདའ་སྐམ་པ་ནས་ཡང་ཁོ་རང་དེ་བརྗེད་འགྲོ་གི་ཡོད་རེད། ཁོ་ག་རེ་ཟ་ཕ་གི་དམག་ས་སླེབས་དུས་བློ་ཁོག་ཁྱོན་སླེབས་ཀྱི་ཡོད་མ་རེད་ཡག་པོ་རེད་བ། ད་དེ་ལ་ཁོ་དངོས་སུ་གདོང་ལེན་བྱས་ནས་དགྲ་ལ་འཛིང་ནས་ཁ་གཏད་བཀྱག་དགོས་རེད་བ། འོ་ད་དེ་འདྲ་བྱེད་དུས་ག་རེ་ཟ་འདི་ནང་མར་འཛུལ་དགོས་ཀྱི་རེད་ཟེར་བ། ད་འདི་ནང་འཛུལ་བ་ལ་ད་ང་ཚོ་འདི་ལ་ཡ་འདི་ཞེ་སྡང་དང་ཨ་ནི་ཁོང་ཁྲོ་ལ་ཡ་ད་ཁ་གཏད་བཀྱག་ཡག་གི་ད་འདི་དགོས་རེད་བ། ཐབས་དང་ཇུས་མན་ངག་དགོས་རེད་བ། གཉེན་པོ་དགོས་རེད་བ། གཉེན་པོ་དེ་ལ་ཁ་གཏད་བཀྱག་ཡག་གི་ང་ཚོ་གོ་མཚོན་འདྲ་པོ་ཅིག་མ་བཟོས་ན་ཅིག་དགོས་རེད་བ། ད་དེ་རེད་བ། ད་དེ་གས་དེ་ནི་བཟོད་པའི་ལེའུ་ནང་གསུངས་ཡོང་གི་འདུག་བ། ད་ག་ཚོད་བཟོད་པ་སྒོམ་དགོས་རེད་སྒོམ་དགོས་རེད་ཟེར་འདི་གཅིག་པོ་མ་ཡིན་པ་བྱས་རེད་བ། ད་དེ་ནི་ད་དེ་འོ་ན་དེ་ང་ཚོ་ཞེ་སྡང་གི་ངོ་བོ་ག་རེ་རེད། ད་ཁོང་ཁྲོ་གི་ངོ་བོ་ག་རེ་རེད། འདི་གཉིས་ཀྱི་ཁྱབ་ཆེ་ཆུང་འདྲ་པོ་ཅིག་ག་ཡོད་རེད་པས། ད་ང་ཚོ་ཚིག་ཆ་ནས་བྱས་ན་ཞེ་སྡང་དེ་གནག་པ་རེད་ཤག་རེད་བ། ཚིག་ཆ་ནས་བྱས་ན་ཞེ་སྡང་དེ་གནག་པ་རེད་ཤག་འདི་ཞེ་སྡང་དེ་ལ་དེ་ག་རེ་ཟ། ཁོ་རང་ཞེ་སྡང་གི་སྐད་དོད་དེ་དུ་ཝེ་ཤ་ལབ་འདུག་དུ་ཝེ་ཤ་བྱས། ད་ཁོང་ཁྲོ་གི་སྐད་དོད་དེ་ཀྲོ་དྷ། ཀྲོ་དྷ་ཟེར་གྱི་འདུག་འདི་གཉིས་ཁོ་རང་ལེགས་སྦྱར་སྐད་ནང་ལ་ཚིག་ཁྱད་པར་ཡོད་འདུག་འདི་གཉིས་རེད་བ། ད་ལོ་ཙཱ་བ་འདི་ཚོ་གིས་བསྒྱུར་ཡོང་དུས་ཙམ་པ་ནི་ང་ཚོ་སྐབས་རེ་ཅིག་འགྱུར་ནང་ལོགས་ལ་ཞེ་སྡང་སླེབས་ཡོང་འདྲ་པོ་ཅིག་རེད་བ། སྐབས་རེ་ནི་ཁོང་ཁྲོ་སླེབས་ཡོང་འདྲ་པོ་ཅིག་འདི་གཉིས་ཅིག་སྐོར་ར་ར་བརྒྱབ་ནས་མ་གཏོགས། ང་ཚོ་བོད་འགྲེལ་དེ་ཚོ་ནང་ལ་དེ་ཙམ་གྱི་གསལ་པོ་མི་འདུག་ཨ་རེད་བ། ད་ད་ལྟ་སྤྱོད་འཇུག་འགྲེལ་པ་རྒྱ་གཞུང་འདི། ཨོ། ཁོ་སྐད་ཞིག་རྒྱབ་ཁ་ནི། བཟོད་པ་སྒོམ། བཟོད་པ་སྒོམ་ཞིག་ཟེར་དགོས་ཟེར་ད་ཁོ་སྐད་རྒྱབ། གཞན་པ་དེ་ཚོ། འདི་ག་རེ་ཟ། ད་དུ་ཝེ་ཤ་ཟེར་ཡ་དེ་ང་ཚོ་འདི་ཁོ་རང་ཕ་གི་ལ་ག་རེ་ཟ། ཤེར་འབྱུང་གི་ཤེས་རབ་འབྱུང་གནས་ཀྱི་ཁོ་རང་སློབ་དཔོན་ཤེས་རབ་འབྱུང་གནས་ཀྱི་འདི་ཡོད་རེད་བ། སྤྱོད་འཇུག་འགྲེལ་པ་ནང་ལ་ཞེ་སྡང་དེ་འདི་སེམས་རྩུབ་པའི་རྣམ་པ། སེམས་རྩུབ་མོ་ཅིག་ལ་ངོས་འཛིན་བྱས་ཤག་རེད་བ། སེམས་རྩུབ་པོ་ཞེ་པོ་ཅིག་ད་ང་ཚོ་ཕྱི་ལོགས་ཀྱི་རེག་བྱ་ལ་ཡང་འཇམ་རྩུབ་གཉིས་ཡོད་རེད་བ། རེག་བྱ་འཇམ་པོ་གཅིག་དང་རྩུབ་པོ་གཅིག་གཉིས་ཡོང་གི་འདུག་བ། དེ་ཚོ་ནང་ལོགས་ལ་གོས་ལོག་ལ་འཇམ་པོ་དང་རྩུབ་པོ་གཉིས་ཡོང་གི་འདུག་བ། དེ་ནང་བཞིན་ད་ནང་གི་རེག་བྱ། སེམས་ཀྱི་རེག་བྱ་དེ་ལ་ཡང་འཇམ་རྩུབ་གཉིས་ཡོད་པ་བྱེད་རེད་བ། ད་བྱམས་པ་དང་སྙིང་རྗེ་དེ་ཚོ་ནང་གི་རེག་བྱ་འཇམ་པོ་དེ་བྱེད། ད་ཞེ་སྡང་དེ་ཚོ་དྲངས་ཏེ་དེ་ནི་ནང་གི་རེག་བྱ་རྩུབ་པོ་དེ་རེད་དོ། སེམས་རྩུབ་མོ་ཟེར་ནས་རྩུབ་མོ་ད་ག་རང་ཚིག་དེ་བེད་སྤྱོད་བཏང་དགོས་རེད། རེད་བ། ད་ཞེ་ནི་སྡང་བ། ཞེ་ནི་རྩུབ་པ། ཞེ་ནི་གནག་པ། ད་དེ་འདྲས་ཀྱི་ཅིག་འདུག་བ། རེད་བ། ད་འདི་བྱེད་དུས་ད་ང་ཚོ་ཚུལ་མིན་ཁོང་ཁྲོ་ཟ་དུས་ཙམ་པ་ག་འདྲ་ཅིག་སླེབས་ཀྱི་རེད་ཟེར་ན། ཕ་གི་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སོ་སོ་མ་དགའ་ས་མི་གཅིག་ལ་ཡ་ཨ་ནི་འདི་གི་རྣམ་རྟོག་གིས་སྒྲོ་བཏགས་ནས། རྣམ་རྟོག་གིས་སྒྲོ་བཏགས་ནས་ད་ཁོས་ཀྱིས་སོ་སོ་ལ་ཚུར་གནོད་པ་སྐྱེལ་བ་ལ་སོགས་པ་དང་དེ་འདྲ་བྱས་ནས་རྒྱུ་མཚན་ལྟོས་ས་ལྟོས་འཇོག་གི་ཏོག་ཙམ་ཏོག་ཙམ་ཡོད་རེད་ཁོ་རང་རེད་བ། ཏོག་ཙམ་ཏོག་ཙམ་ཡོད་པ་བྱས་རེད་བ། ད་འདི་སྒང་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སྒྲོ་བཏགས་ནས་ཆ་ཐམས་ཅད་ནས་ཁོ་སྡུག་ཅག་ཡིན་པ་ཅིག་ང་ཚོ་སྒྲོ་བཏགས་བཞག་དགོས་རེད་ད། ཁོ་ལྟོས་ས་ལྟོས་འཇོག་གི་བརྒྱ་ཆ་ཁ་ཤས་མ་གཏོགས་མེད་པ་བྱས་རེད་བ། ད་ཁོ་སྡུག་པའི་ཆ་ཅིག་སོ་སོ་ལ་དེ་སོ་སོ་ཕན་ཚུན་ལྟོས་ནས་ཁོ་ཐ་སྙད་དུ་ཡོད་པའི་ཏོག་ཙམ་ནོར་འཁྲུལ་དེ་རེད་ད། ནོར་འཁྲུལ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ད་ཁོ་ལ། གནོད་པ་སྐྱེལ་མཁན་དེ་ལ། རེད་དེ་ང་ཚོ་ལྟ་སྟངས་ཅིག་གིས་ང་ལ་གནོད་པ་ཁོས་སྐྱེལ་སོང་བྱས་ནས་རེད་བ། དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ཕ་གི་དམིགས་པ་དེ་གི་ཅིག་ཆ་ཐམས་ཅད་ནས་མི་སྡུག་པ་རེད་བ། སྡུག་ཅག་ཡིན་པ་ཅིག་ང་ཚོ་གི་རྣམ་རྟོག་གིས་སྒྲོ་བཏགས་ནས་ད་དེ་གི་མཐའ་ལ་ཨ་ནི་མི་འདོད་པའི་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅིག་སླེབས་ཡོང་བ་རེད་ད་རེད་བ། མི་འདོད་པའི་རྒྱབ་ཀྱིས་ཕྱོགས་པའི་རྣམ་པ་དེ་སླེབས་ཡོང་དུས་ད་ཞེ་སྡང་སྐྱེས་སོང་བ་རེད་ཁོ་ལ། ད་དཔེ་དུ་སེམས་གཏིང་ནས་ཁོ་ལ་ང་ཚོ་ག་རེ་ལབ་དགོས་རེད། ཞེ་ནས་སྡང་བ་ཟེར་དུས་ཙམ་པ་ནི་ད་ཞེ་འགྲས་པ། ཞེ་འགྲས་པ་ཟེར་དུས་མཁྲིས་ནད་ཅན་དེ་ཚོ་ལ་མར་ཁུ་མཐོང་བ་ཙམ་གྱིས་ཁོ་ཚོ་ཞེ་མེར་རྒྱག་གི་འདུག་ཕ་ཡི་མར་ཁུ་ཁྱེར་མ་ཡོང་། ང་འཁྲིས་ལ་ཁྱེར་མ་ཡོང་། ང་མཁྲིས་པ་ན་གི་འདུག་ང་དེ་ཅིག་ཁོ་མར་ཁུ་ཟེར་ཡ་དེ་མཐོང་ཡ་ཕར་བཞག་ན་ཅིག་མི་ཕ་གི་ཅིག་མཐོང་དུས་ནས་ཁོ་པའི་ཞེ་མེར་རྒྱག་བསྡད་ཡ་འདྲ་བོ་ཅིག་རེད་བ། མཁྲིས་ནད་ཅན་དེ་ཚོ་དེ་འདྲ་ཡོང་གི་འདུག་བ། ཁོ་མཐོང་ན་ད་ཞེ་མེར་རྒྱག་ཡ་ཡིན་པ་རེད་བ། མར་ཁུ་མཐོང་བ་ཙམ་ཁོ་ཞེ་མེར་ལངས་ཡོང་དགོས་པ། ད་འདི་བྱེད་དུས་ད་དགྲ་དེ་གིས་གནོད་པ་སྐྱེལ་ན་ད་དངོས་གནས་ཁོ་ཡོད་དུ་ཡོད་རེད་བ། ཞེ་སྡང་ཤུགས་ཆེན་པོ་ཡོད་དུ་ཡོད། དེ་མེད་པ་ཡིན་ན་ཡང་ཁོ་མཐོང་བ་ཙམ་གྱིས་ཁོང་ཁྲོ་ཟ་ཡོང་གི་འདུག་བ། རེད་བ། དགྲ་དེ་མཐོང་སྙིང་བྲོ་གི་མི་འདུག་ཁོ་མཐོང་བ་ཙམ་གྱིས་སེམས་མ་སྐྱིད་པ་སླེབས་ཡོང་གི་འདུག་ད་ཁོང་ཁྲོ་དེ་ང་ཚོ་ད་འདི་ཉིད་རིམ་པ་དེ་བྱས་ནས་ང་ཚོ་རིམ་པ་དེ་བྱས་ནས་ཨ་ནི་ཞེ་ནས་སྡང་བ་དང་ཞེ་ནས་རྩོད་པའི་ཨ་ནི་ཕ་རོལ་པོ་ལ་ལྟ་ཚུལ་དེ་འདྲའི་ཅིག་གི་བསམ་བློ་ཅིག་ཡི་གེ་ཕུགས་ལ་བསྐྱངས་ཏེ་ཡོད་དུས་ཙམ་པ་ནི་ད་དེ་གི་རྐྱེན་བྱས་ནས་ཨ་ནི་ཁོས་གནོད་པ་སྐྱེལ་སོང་ན་ཨ་ནི་ལུས་ངག་ཏུ་ཐོན་པའི་རྣམ་འགྱུར་དང་འབྲེལ་ནས། ལུས་ངག་ཏུ་ཐོན་པའི་རྣམ་འགྱུར་དང་འབྲེལ་ནས་ཨ་ནི་ཁོ་ལ་ཕར་ཁ་གཏད་བཀྱགས་ནས་ད་ཚིག་རྩུབ་སྨྲ་ཡ་དང་དེ་ནས་ལག་བཀྱག་ཡ་ལ་སོགས་པ་དེ་སླེབས་ཀྱི་འདུག་ལུས་ངག་ཏུ་ཐོན་པའི་ཨ་ནི་འཚེ་བ་དེ་ཁོ་ཞེ་སྡང་དེ་གི་ཞེ་སྡང་དེ་གི་གཞི་འདྲ་པོ་བྱས་ནས་ཨ་ནི་ཁོང་ཁྲོ་ལངས་ཡོང་བ་ད་དེ་རེད། རོ། ད་ཁོང་ཁྲོ་ལངས་ཡོང་དུས་ཨ་ནི་ཅིག་ལུས་སྒང་ལ་རྣམ་འགྱུར་གསལ་པོ་ཐོན་ཡ་དང་། ཞེ་སྡང་དེ་རྒྱུན་དུ་ནི་ཁོ་མ་དགའ་ཡི་བསམ་བློ་དུ་ཡོད་པ་དེ་གིས་དེ་ཙམ་གྱི་རྣམ་འགྱུར་དེ་ཐོན་གྱི་ཡོད་མ་རེད་ཕྱི་ལོགས་ནས། རེད་དོ། ད་ང་ཚོ་སེམས་ཁམས་རིག་པ་ནས་འགྲོ་སྟངས་ནས་མ་བྱས་ན་རེད་ད། སེམས་ཁམས་རིག་པ་ཁོ་རང་གི་འགྲོ་སྟངས་བྱས་པ་ཡིན་ན། ད་ཁོང་ཁྲོ་ཟ་དུས་ཁོ་ཕལ་ཆེར་ང་ཚོ་ལུས་ངག་ཏུ་རྣམ་འགྱུར་ཐོན་ཡོང་གི་ཡོད་ས་རེད། ཁོ་ཅིག་གདོང་ཤེས་གང་ལས་ཅིག་ཏེས་རེད་བ། གདོང་པ་ནག་པོ་འགྲོ་ཅིག་རེད་བ། ཅིག་ཞེ་མི་སྡུག་པ་ཅིག་སླེབས་དགོས་ཀྱི་ཡོད་པ་བྱས། དེ་ནས་དེ་དང་འབྲེལ་ནས་ཨ་ནི་ངག་ནས་ཁོ་ཚིག་རྩུབ་མོ་ཐོན་ཡ་དང་རེད་བ། དེ་ལ་སོགས་པ། ཕ་རོལ་པོ་ལ་གནོད་པའི་ཨ་ནི་ཚིག་དེ་འདྲ་སྨྲ་ཡ་དང་། ཨ་ནི་ལག་ནས་ཁོ་དབྱུག་པ་ལ་སོགས་པ་དེ་འདྲ་ཁོ་ཟིན་ནས་ཨ་ནི་ཁོ་ལ་ཕར་གཞུ་ཡ་དང་རེད་བ། ད་ཁྱེད་ཀྱི་ལས་དགྲ་དེ་གིས་ཚུར་གནོད་པ་སྐྱེལ་བ་དེ་ལས་གནོད་ལན་དེ་གནོད་ལན་དངོས་སུ་དྲང་ངེས་འདྲ་པོ་དེ་ཁོང་ཁྲོ་དེ་རེད་ཤག་རེད་བ། དེ་གི་ཕུགས་རྒྱུན་ལྡན་དུ་ཡོད་པའི་བློ་དེ་ཞེ་སྡང་དེ་བྱས་རེད་བ། ཞེ་འགྲས་པའི་བསམ་བློ་དེ་རེད་ད། ད་དཔེ་སྡུག་ཅག་འདུག་བ་རེད་བ། ད་དེ་གིས་ད་ང་ཚོ་མི་ཚེ་མ་སྐྱིད་པ་དངོས་གནས་འདི་བཟོ་དགོས་ད་དེ། བརྒྱ་ཆ་100་100་ཐམ་པ་ད་འདི་བཟོ་དགོས་ད། གཉིད་སྐྱིད་པོ་མ་ཡོང་ཡ་དེ་ཞེ་སྡང་འདི་གིས་བྱེད་ཀྱི་འདུག་བ། ད་དེ་བྱེད་དུས་ད་འདི་ཉོན་མོངས་དུག་གསུམ་ནང་གི་ཞེ་སྡང་དེ་ཏག་ཏག་ཁོ་རང་ལྡོག་ཕྱོགས་ང་ཚོ་འདོད་ཆགས་ཀྱི་ལྡོག་ཕྱོགས་དེ་ཆགས་དགོས་རེད། འདོད་ཆགས་ཀྱི་ལྡོག་ཕྱོགས་དེ་ཆགས་དགོས་ཡོད་རེད། ཨ་ནི་བྱམས་སྙིང་རྗེ་གི་ལྡོག་ཕྱོགས་དེ་ཆགས་འགྲོ་དགོས་ཁོ། རེད་བ། ད་འདི་གི་ལྡོག་ཕྱོགས་ལ་གཉིས་ཡོད་པ་བྱས། ཉོན་མོངས་ཅན་གཅིག་དང་། ཨ་ནི་གཅིག་ང་ཚོ་བློ་གཟུ་བོར་གནས་པའི་ད་འདི་ཞེ་སྡང་གི་གཉེན་པོ་རིགས་གཅིག་གཉིས་ཡོད་པ་བྱས་ནས། ད་འདོད་ཆགས་འདི་གི་ཁོ་གཉིས་འཛིན་སྟངས་ལྡོག་ཕྱོགས་ཆགས་ཀྱི་ཡོད་རེད་དེ། ཞེ་སྡང་ལ་ག་གེ་གནོད་ཀྱི་ཡོད་མ་རེད་ད། ཞེ་སྡང་ལ་མི་གནོད་པ་ཙམ་དུ་མ་ཟད་གང་ལ་ཞེན་ཆགས་ཡོད་ས་གི་ཨ་ནི་དངོས་པོ་དེ་ལ་དམིགས་ནས་གཞན་པ་གི་ཞེན་ཆགས་ཡོད་ས་དེ་ལ་གཞན་གྱིས་གནོད་སྐྱེལ་སོང་ན་དེ་གི་རྐྱེན་བྱས་ནས་ཁོང་ཁྲོ་ཟ་ཡོང་དགོས་རེད་བ། དེ་བྱེད་དུས་ཁོ་འདི་འདོད་ཆགས་ཀྱིས་ཁོང་ཁྲོ་སྐྱེ་གི་རྒྱུ་ཤུགས་ཆེན་པོ་བྱེད་ཀྱི་འདུག་བ། ཤུགས་ཆེན་པོ་བྱེད་དགོས་བ། ད་དེ་ཡུལ་དེ་ལ་དམིགས་པའི་བྱམས་སྙིང་རྗེ་ཡོད་པ་ཡིན་ན། བྱམས་སྙིང་རྗེ་ཡོད་པ་ཡིན་ན་དེ་ནི་དེ་ལ་དམིགས་པའི་དེ་ནི་ཁོང་ཁྲོ་མེད་པ་ཙམ་དུ་མ་ཟད། ཞེ་སྡང་མེད་པ་ཙམ་དུ་མ་ཟད་ཞེ་སྡང་དང་ཁོང་ཁྲོ་གི་གཉེན་པོ་བྱེད་ཡོང་དགོས་རེད་བ། ཁོ་གཉིས་འཛིན་སྟངས་ལྡོག་ཕྱོགས་ཡིན་པ་གཅིག་པ་བྱས་རེད་བ། འཛིན་སྟངས་ལྡོག་ཕྱོགས་ཡིན་མཁན་དེ་ལ་བློ་ཡག་སྡུག་གཉིས་འདུག་བ་རེད་བ། འདོད་ཆགས་དང་བྱམས་སྙིང་རྗེ་གཉིས་འདུག་བ། འོ་དེ། ད་དེ་བྱས་ནས་ནི་ད་ང་ཚོ་འདི་གི་ག་རེ་ཟ། དཔེར་ན་ལུས་ཀྱི་འཕྲོད་བསྟེན་སྒང་ལ་བསམ་བློ་བཏང་བ་ཡིན་ན། ལུས་ལ་མི་འཕྲོད་པའི་ཟས་དེ་འདྲ་ཅིག་ང་ཚོ་མར་ཅིག་དུག་རིགས་འདྲ་པོ་ཅིག་མར་བཏང་ཟ་བཞག་ན་ཡང་། ལུས་ཀྱི་ཁོ་རང་རང་བཞིན་གྱིས་ལུས་ཀྱི་ཁོ་རང་མི་འཕྲོད་པ་ཡིན་པ་ལུས་ཁོ་རང་གིས་ཚོར་ནས་ནི། འདི་ཡར་སྐྱུག་ཡོང་གི་འདུག་བ་རེད་བ། འབུ་ཆག་རྒྱག་གི་འདུག་བ། ལུས་ཀྱིས་ཉར་གི་མི་འདུག་བ། སྐྱུག་ཡོང་གི་འདུག་བ། རེད་བ། ཨ་ནི་ལུས་ལ་མ་འཕྲོད་པ་དེ་ག་ཟ་ན་ལུས་ན་ཚ་བཏང་ཡ་ལ་སོགས་པ་དང་ལུས་མ་བདེ་ཡ་ལ་སོགས་པ་བྱེད་ཀྱི་འདུག་བ་རེད་བ། དེ་ལུས་ཁོ་རང་གི་སྟེང་ནས་རྟགས་བསྟན་གྱི་འདུག་བ་རེད་བ། ལུས་ལ་ང་འདི་ཟས་དང་ཟས་རིགས་འདི་འདྲ་འདི་ང་ལ་འཕྲོད་ཀྱི་མི་འདུག་ཟེར་ནས་ལུས་ཁོ་རང་ཁ་ཅིག་གྲག་གི་འདུག་བ། རེད་བ། ད་འཕྲོད་པ་དེ་གས་དེ་ཁོ་མར་ཟ་ན་ལུས་བདེ་བ་དང་། རེད་བ། ཨ་ནི་ཞིམ་པ་དང་ཁོ་རང་ཅིག་སྐྱུག་པ་ཕ་གི་ཏག་ཏག་ཁོ་རང་ཨ་ནི་ཟས་ཀྱི་རྒྱུ་ལམ་གྱི་མི་གའི་ཕོ་བ་དང་རྒྱུ་མ་དང་དེ་ཆ་ཚང་གི་ཁོ་འཇུས་ནས་ཟས་བཅུད་དེ་གས་དེ་ཡར་ལེན། ཨ་ནི་དྭངས་སྙིགས་དབྱེ་བ་ཕྱེ་ནས་མར་འདོར་དགོས་ཡ་འདོར་བཏང་དགོས་བཏང་ནས་ལུས་བདེ་ཤིག་ཤིག་ཅིག་བསྡད་ཀྱི་འདུག་ཁོ་འཕྲོད་མ་འཕྲོད་དེ་རང་བྱུང་གི་ལུས་ཁོ་རང་གིས་བྱ་དགོས་ཀྱི་འདུག་ད་དེ་ནང་བཞིན་ང་ཚོ་སེམས་ལ་འཕྲོད་མ་འཕྲོད་དེ་ཡང་སེམས་ཀྱི་འཕྲོད་བསྟེན་སེམས་ལ་འཕྲོད་མ་འཕྲོད་དེ་ཡང་སེམས་ཁོ་རང་ཁམས་བདེ་གཤེགས་སྙིང་པོ་གཞི་རྩ་གཅིག་ཡོད་པ་བྱས། ཁམས་བདེ་གཤེགས་སྙིང་པོ་གི་ཐོག་ནས་ཨ་ནི་སེམས་ཁམས་ལ་འཕྲོད་མ་འཕྲོད་གཉིས་དེ་དབྱེ་བ་གསལ་པོ་ཕྱེ་ནས་ཡོང་དགོས་རེད་ཟེར་ང་ཚོ་རེད་བ། ཕྱེ་ནས་ཡོང་དགོས་རེད་དེ། ང་ཚོ་དེ་ག་ལ་སྣང་མེད་བཏང་རོགས་མ་རེད་བས། སྣང་མེད་བཏང་ནས་དེ་དོ་སྣང་མ་བྱས་ཡ་རེད་བ། ད་སེམས་ལ་མི་འཕྲོད་པ་ང་ཚོ་ཁོང་ཁྲོ་དང་ཞེ་སྡང་དེ་གས་དེ་ལངས་ཡོང་དུས་ཙམ་པ་ནས་སེམས་ཀྱི་ཞི་བདེ་སེམས་ཀྱི་ཞི་བདེ་འཕྲོག་འགྲོ་གི་ཡོད་པ་དེ་ང་ཚོ་དཔེ་གསལ་པོ་གསལ་རྐྱང་གསལ་གསལ་དེ་འདྲ་སོ་སོའི་ཉམས་མྱོང་སྟེང་ནས་ཚོར་གི་ཡོད་རེད་དེ། ཧ་གོ་གི་མི་འདུག་བ། ད་དེ་གི་སེམས་ཀྱི་ཞི་བདེ་དེ་དཀྲུག་ཡོང་དུས་སེམས་འཁྲུག་ཡོང་དུས་སེམས་མ་སྐྱིད་པ་ཁོ་སླེབས་ཡོང་དུས་ནས་ད་སེམས་ཀྱི་འདི་ང་ལ་འཕྲོད་གི་མི་འདུག་ཟེར་ལབ་དགོས་ད། སེམས་ཁོ་རང་གིས་ཁྱེད་རང་ཁོང་ཁྲོ་ཟ་བ་ཡིན་ན་ང་ལ་འཕྲོད་གི་མི་འདུག་ཟེར་ད། ཁོང་ཁྲོ་འདི་ང་ལ་ཁོང་ཁྲོ་གིས་ང་ལ་གནོད་གི་འདུག་ཟེར་བ། གང་ཡིན་ཟེར་ན་སེམས་ཁོ་རང་གི་རང་བཞིན་དེ་བདེ་བ་འདོད་ཀྱི་ཡོད་རེད་བ། བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་དུས་ཙམ་པ་ནི་བྱས་ཙང་ཁོང་ཁྲོ་ཟ་དུས་སྡུག་བསྔལ་ཡོང་གི་ཡོད་དུས་ཁོ་ང་ལ་དེ་འཕྲོད་གི་མི་འདུག་ཟེར་བ། ཡ་སྐྱུག་པ་ནང་བཞིན་བྱས་ནས་ཁོ་མི་འཕྲོད་པའི་རྟགས་བསྟན་གྱི་ཡོད་རེད་དེ། སྣང་མེད་བྱས་ནས་ཁོ་ང་ཚོ་དེ་ཁོང་ཁྲོ་ཟ་ན་འགྲིག་རྒྱུ་འདྲ་བ་ཞིག་བྱས་ནས་རེད་བ། ཏོག་ཙམ་ཁོང་ཁྲོ་འདྲ་ལངས་རྒྱུ་མེད་ན་མི་དེ་ཚོར་བ་མི་ཉན་འདྲ་བ་ཙི་ག་བྱེད་ཀྱི་རེད་བ། ཨོ་ཁོ་ཏོག་ཙམ་ཁོང་ཁྲོ་མ་ལ་ཏོག་ཙམ་ཁ་ཏ་མ་བརྒྱབ་ན་མགོ་ལ་སྐྱག་པ་བཏང་ན་ཁྱེར་ཐུབ་ཀྱི་མ་རེད་ཟེར་ག་བྱེད་ཀྱི་རེད་བ། རེད་དེ་ཁོ་རང་སེམས་ཁོ་རང་གི་ཁམས་བདེ་གཤེགས་སྙིང་པོ་དང་རེད་བ། སེམས་ཁོ་རང་གི་རང་བཞིན་གྱི་བརྒྱུད་རིམ་ནང་ལོགས་ལ་ཕ་གི་དེ་འཕྲོད་མི་འཕྲོད་དེ་སེམས་ཁོ་རང་གི་དབྱེ་བ་ཕྱེ་ཡོང་གི་རེད་ཟེར་བ། དེ་བྱེད་དུས་ད་ཉོན་མོངས་དུག་གསུམ་དེ་གས་དེ་སེམས་ཁོ་དཀྲུགས་ནས་སེམས་ཀྱི་དྭངས་སེམས་དྭངས་མ་དེ་ཁོ་དཀྲུགས་ནས་ང་ཚོའི་སེམས་ཀྱི་ག་རེ་ཡིན་གོ། ལྷིང་འཇགས་པོ། སེམས་དཔའི་ལྷོད་ལྷོད་ཅིག་བསྡད་བསྡད་དེ་ཁོ་འཁྲུགས་ནས་ཨ་ནི་ཡར་དཀྲུགས་ནས་དེ་ནི་ཅིག་སེམས་རྣམ་རྟོག་དང་རེ་དོགས་ནང་ལ་བཙུགས་ནས་ཟི་ལིང་བི་ལིང་བཟོས་ཡོང་འདུག་ལྷོད་ལྷོད་ལྷིང་འདྲ་བོ་ཅིག་མར་འཇགས་བཅུག་གི་མི་འདུག་ཁོ་དེ་ཆུ་ལ་ཡང་ང་ཚོ་མེ་སྒང་ལ་བཤད་ན་ཁོ་ཁོལ་ནས་དེ་ནི་སྦོ་སྦོ་སྦོ་ཟེར་ནས་ཆུ་དེ་འདྲ་ཚང་མ་ཡར་གནམ་ལ་ཡར་འཁྱུད་བསྡད་ཀྱི་ཡོད་བ། འོ་དེ་ནང་བཞིན་བྱས་ཙང་ཉོན་མོངས་དུག་གསུམ་གྱི་ཅིག་མེ་དེ་ཚོ་གིས་ང་ཚོ་སེམས་ཡར་ཚིག་ནས་དེ་ནི་ཅིག་ཡར་ཁོལ་བཅུག་གི་འདུག་བ། ད་བྱམས་སྙིང་རྗེ་དང་དེ་ཚོ་བསམ་བཏང་ནས་ལྷོད་ལྷོད་བྱས། རེད་བ། སེམས་པ་ཁོ་རང་ལྷོད་ལྷོད་བྱས། ཞི་བདེ་ཡོད་པ། སྙིང་སྟོབས་ཡོད་པ། གཞན་ཕན་གྱི་བསམ་བློ་ཡིན་དུས་ཙམ་པ་ནི་དངོས་གནས་དྲང་པའི་སོ་སོ་གི་བཞིན་གྱི་མདངས་དེ་ཚོ་ཡང་ཨ་ནི་དཔེ་དགའ་ཡི་འཛུམ་དང་ལྡན་པ། རེད་བ། དཔེ་ཅིག་ཁོ་རང་འདུག་བ་ཡ་ད། ད་སོ་སོ་དེ་འདྲ་ཡིན་པ་ཙམ་དུ་མ་ཟད། དེ་སོ་སོ་གཡས་གཡོན་ལ་ཡོད་པའི་མི་ཚང་མ་ཁོ་བྱམས་སྙིང་རྗེ་དང་བྱང་ཆུབ་སེམས་རྒྱུད་ལ་ཡོད་མཁན་ཅིག་གཡས་གཡོན་ལ་བསྡད་པ་ཡིན་ན་བྱ་བྱིའུ་ཚུན་ཆད་མང་པོ་འཁོར་ནས་སྐྱིད་པོ་ཡོང་གི་ཡོད་འདུག་བ། ད་མི་དང་ཨ་ཅང་ཅང་རེད་བ། མི་དང་ཨ་ཅང་ཅང་རེད་བ། ད་དེ་བྱེད་དུས་ཁོ་རང་གི་བྱམས་བརྩེ་གི་ཁོར་ཡུག་འདྲ་བོ་ཅིག་སོ་སོ་ཡོད་ས་གི་ཉེ་འཁོར་དེ་ལ་བསྐྲུན་ནས་ཨ་ནི་ཚང་མ་སྐྱིད་པོ་བཟོ་ཡོད་ཡ་ཅིག་ད་ཞེ་སྡང་གི་བྱས་ཙང་ད་གིན་ནང་བཞིན་སེམས་ཁམས་ལ་མི་འཕྲོད་པ་དེ་དང་པོ་སོ་སོའི་སེམས་ཀྱི་ཞི་བདེ་དཀྲུགས་ནས་སེམས་ཀྱི་ཞི་བདེ་འཕྲོག་སེམས་ཟི་ལིང་བི་ལིང་བཟོས་རོ། མ་སྐྱིད། ད་འདི་གི་ཁོར་ཡུག་དེ་ག་རེ་རེད། རོ། ཁོར་ཡུག་དེ་ད་ནང་གི་ཁོར་ཡུག་སེམས་འཁྲུགས་ནས་རྩུབ་མོ་བཟོས་ཚར་དུས་ད་ཕྱི་ལོགས་ཁོར་ཡུག་དེ་ཁོར་ཡུག་རྩུབ་པོ་འདྲ་པོ་ཞིག་མ་གཏོགས་ཁོར་ཡུག་ལྷིང་འཇགས་པོ་དང་ཞི་འཇམ་པོ་ཞིག་ཡོང་གི་མི་འདུག་ཨ། ད་དེ་ཡོང་གི་མེད་དུས་འདི་གཡས་གཡོན་ལ་ཡོད་པའི་ཁོ་ང་ཚོ་དེ་ནང་མི་ཡིན་ན་རེད། ཅིག་དགེ་རྒན་དགེ་ཕྲུག་ཡིན་ན་རེད། དེ་ཚོ་ཚང་མ་གང་ཡིན་ན་ཅིག་མ་བདེ་ཤིག་ཤིག་བྱས་ནས་ཅིག་གཡང་ཁ་འདྲ་པོ་ཟ་ནས་དེ་བསྡད་དགོས་ཀྱི་འདུག་ལྷིང་འཇགས་པོ་ཞིག་ཡོང་གི་མི་འདུག་ཨ། རེད་བ། ད་འདི་ཅིག་ཤེས་དགོས་འདུག་ཟེར་ང་ཚོས་རེད་བ། ཁོ་སེམས་ཁམས་ཀྱི་འཕྲོད་མི་འཕྲོད་དབྱེ་བ་དེ་སེམས་ཁོ་རང་གི་ཁྱད་དེ་ག་ཅི་ནས་ཁྱད་ཤེས་དགོས་ལབ་ན། ཁམས་བདེ་གཤེགས་སྙིང་པོ་རེད་བ། ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་རིགས་ཡོད་པའི་རྟགས་མཚན་འདྲ་པོ་དེ་རེད་ཟེར་ད་དེ། འོ་དེ་བྱས། ད་ང་ཚོ་ད་འདི་གི་གཉེན་པོ་ཁ་གཏད་དེ་བཟོད་པ་སྒོམ་ཡ། ད་བཟོད་པ་སྒོམ་ཡ་ཡིན་དུས་ད་ང་ཚོ་འདི་སྔོན་ལ་ དེ་བཟོད་པའི་ངོ་བོ་འདྲ་བ་ཅིག་ངོས་བཟུང་བ་ཡིན་ན། གནོད་པ་ལ་སོགས་པའི་རང་གི་སེམས་མི་བརྫི་བ་རེད་བ། ད་རང་གི་སེམས་དང་རང་ཉིད་མི་བརྫི་བ། རྣལ་དུ་གནས་པ། བརྟན་པོ་གནས་པ། ད་གནོད་པ་སླེབས་དུ་ཡོད་རེད་ད། ཕ་གིའི་མི་དེ་གས་ཁ་སང་ང་ཚོ་སྐད་ཆ་བྱུང་སོང་བ། ཁོ་དོན་དག་མེད་པའི་ཁོ་བརྙས་བཅོས་བྱས་ནས་ཟ་སྒོ་སྒང་ལ་གཞུས་པ་ཡིན་ན་རེད་ད། ཁ་ངན་ཚིག་རྩུབ་སྨྲ་གི་ཡོད་ན་རེད། མཐོང་ཆུང་ཁྱད་གསོད་བྱེད་ཀྱི་ཡོད་ན་རེད། ག་རེ་བྱས་ན་ཅིག་བྱེད་དུ་ཡོད་རེད་བ། བྱེད་ཀྱི་བྱེད་ཀྱི་ལས་སེམས་ཁོ་རང་སྔོན་མ་ནང་བཞིན་དེ་མ་བྱས་པའི་གོང་ནང་བཞིན་སེམས་ལྷོད་ལྷོད་བྱས་ནས་ལྷིང་འཇགས་པོ་བྱས་ནས་ཁོ་སྡུག་རུས་འཁྱོག་པ་བྱས་ནས་ད། སྡུག་རུས་འཁྱོག་པ་བྱས་ནས་བསྡད་ཐུབ་ཡ་དེ་རེད། ད་ང་ཚོ་ཅིག་ནད་ན་ཚ་རེ་བྱུང་སོང་ན་ཁ་ཤས་ཨ་རོ་དང་ཨ་རོ་ཟེར་ནས་སྐད་ཞེ་པོ་སྡུག་སྐད་ཞེ་པོ་རྒྱག་ཡོང་དུས་ན་ད་ཏོག་ཙམ་སྡུག་རུས་བྱེད་སྡུག་རུས་བྱེད་ག་ལེ་ག་ལེ་ཟུག་འཇགས་འགྲོ་གི་རེད་ཟེར། ང་ཚོ་ནད་གཡོག་དེ་ཚོ་གི་སྐོར་ལ་ཁྱོད་ཏོག་ཙམ་སྡུག་རུས་བྱེད་དང་སྡུག་རུས་བྱེད་ཟེར་ནས་འདི་ལབ་གི་ཡོད་བ། དེ་ནང་བཞིན་སེམས་ཁོ་རང་གི་སྡུག་སྲན་ཐུབ་པ་འགྲོ་བ་དེ་རེད་ཤག་ད། སྲན་ཐུབ་པ་འགྲོ་བ་དེ་རེད་ཤག་སྡུག་རུས་འཁྱོག་པ་འགྲོ་བ་དེ་རེད་ཤག་རེད་བ། ད་སྡུག་རུས་དེ་མ་འཁྱོག་ན་ག་རེ་བྱེད་ཀྱི་རེད། སྡུག་རུས་དེ་མ་འཁྱོག་ན་ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ཁོང་ཁྲོ་ལངས་ཡོང་གི་རེད། ཁོ་རང་སྡུག་རུས་འཁྱོག་འཁྱོག་བར་དུ་སྡུག་སྲན་འཁྱོག་ཐུབ་ཐུབ་བར་དུ་བཟོད་པ་རེད་རོ། ད་སྡུག་སྲན་མ་ཐུབ་ས་མཚམས་ལ་སླེབས་སོང་ན་ད་ཞེ་སྡང་དང་ད་ཁོང་ཁྲོ་ཅིག་དེ་འདྲ་བྱུང་ནས་ད་རྙོག་ད་དེ་གི་མཇུག་ལ་ད་རྙོག་དྲ་ཅིག་ཡོང་ཡ་རེད་ཁོ། རང་གཞན་གཉིས་ཀྱི་བར་ལ་དོན་མེད་ཀྱི་ཁོ་རྙོག་དྲ་ཅིག་བསླང་ཡ་རེད་ད་རེད་བ། དེ་རེད། ད་མི་གཉིས་རྩོད་པ་ཤོར་དུས་ན་གཅིག་དེ་མི་རྣམ་དཔྱོད་ཡོད་མཁན་བཟོད་བསྲན་ཐུབ་མཁན་ཅིག་ཡིན་པ་ཡིན་ན་ཕར་ཕྱོགས་དེ་ག་ཚོད་ངར་བ་ཡིན་ན་ཡང་མི་བསད་ཁྲག་སྦྱོར་དང་གནས་ཚུལ་སྡུག་པ་དེ་འདྲ་གི་ཡོང་གི་མི་འདུག་བ་རོ། མང་ཆེ་ཡོང་གི་མ་རེད་ད། ད་ཚུར་ཕྱོགས་དེ་བཟོད་པ་སྒོམ་མ་ཐུབ་ན་ཕར་ཕྱོགས་དེ་ང་ཕར་ང་ཚུར་ང་བྱས་ནས་ཕན་ཚུན་གཉིས་ཀ་བསད་རེས་བྱེད་ཡ་དང་མི་བསད་ཁྲག་སྦྱོར་བྱེད་ཡ་དང་། དེ་ནས་གཅིག་གཅིག་ལ་མི་རྒྱུད་ནས་མི་རྒྱུད། མི་རྒྱུད་ནས་མི་རྒྱུད་ཁོ་རང་དགྲ་འཛིན་གྱི་ཨ་ནི་ཕ་གི་ལ་ག་རེ་ཟ། འདི་འདྲའི་གི་འཁོན་འཛིན་བཅངས་ནས་དགྲ་འཛིན་འཁོན་འཛིན་བཅངས་ནས་ཨ་ནི་མི་རྒྱུད་ནས་མི་རྒྱུད་མི་བསད་ཁྲག་སྦྱོར་ཡོང་གི་འདུག་བ། མི་ཐོག་གཅིག་རེད་མི་འདུག་བ་རོ། མི་རྒྱུད་ནས་མི་རྒྱུད་ཡོང་གི་འདུག་བ། འོ་ད་དེ་འདི་རེད། ད་བཟོད་པ་དེ་ང་ཚོ་གནོད་པ་བྱུང་བ་ལ་སོགས་པའི་མི་བརྫི་བ། ད་མི་བརྫི་བ་ཟེར་དུས་ང་ཚོ་ཁོ་ཕམ་ཁ་འདྲ་པོ་དེ་མ་བྱུང་བ་བྱས་ནས་རོ། དེ་ནས་ཁོ་སེམས་ནི་ཇི་མི་སྙམ་པ་རྣལ་དུ་གནས་པ། ཇི་མི་སྙམ་པ་ཟེར་དུས། ད་ཁོ་ང་ལ་གནོད་པ་ཅིག་ད་སྐྱེལ་གྱི་འདུག་རོ། གནོད་པ་ཅིག་ད་སྐྱེལ་གྱི་འདུག་དེ་ད་བཟོད་པ་སྒོམ་པའི་ཕན་ཡོན་དེ་ཚོ་དྲན་ནས། རོ། ཁོང་ཁྲོ་ཟ་ན་དེ་ནི་གྱོང་དང་བཟོད་པ་སྒོམ་པའི་ཁེ་ཕན་དེ་གས་དེ་དྲན་ནས་ནི། བློས་བཏང་བྱས་བཞག་དགོས་ད། བློས་བཏང་བྱས་བཞག་དགོས་རོ། ད་དེ་དངོས་གནས་དཔའ་བོ་རེད་དོ། དཔའ་བོ་རེད་དོ་རོ། ད་དེ་འདྲའི་གི་ཉམས་ལེན་དེ་ལ་བཟོད་པའི་ཉམས་ལེན་ཟེར་གྱི་འདུག་བཟོད་པའི་ཉམས་ལེན། བཟོད་པའི་ཉམས་ལེན། ད་དེ་བྱེད་དུས་དེ་འདྲའི་ཅིག་མེད་པ་ཡིན་ན་ང་ཚོ་ཁ་སང་ཞུས་པ་ནང་བཞིན་གྱི་དེ་ནི། ཁོ་ཚོ་གཅེར་བུ་པའི་མི་ཉམས་ལེན་གྱི་སྲོག་ཏུ་བཟུང་ཡ་དེ། ཨ་ཧིམ་ས་ཟེར་ཡ་དེ་རེད་བ། འཚེ་བ་མེད་པ། འཚེ་བ་མེད་པའི་སྤྱོད་པ་དེ་ཡོང་ཡ་གི་ཞེ་དྲག་དཀའ་ལས་ཁག་པོ་རེད། རེད་བ། དེ་བྱེད་དུས་ད་འཇིག་རྟེན་ཁམས་འདི་གི་ང་ཚོ་འཚེ་བ་ཡོད་ད་ཕལ་མོ་ཆེ། 99%་འདྲ་པོ་ཅིག་ད་ཞེ་སྡང་དང་ཁོང་ཁྲོ་བྱེད་ཀྱི་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད། གསལ་པོ་གསལ་རྐྱང་། རེད་བ། གསལ་པོ་གསལ་རྐྱང་ཆགས་ཡོང་གི་འདུག་བ། ད་དེ་བྱེད་དུས་ང་ཚོ་ག་རེ་ཟ། ད་བཟོད་པའི་ལེའུ་ནས་གསུངས་པའི་ང་ཚོ་ཞེ་སྡང་ལ་ཁ་གཏད་རྒྱག་གི་དེ་ནི་བཟོད་པ་སྒོམ་ཚུལ་གྱི་གཉིས་དེ་ཡག་པོ་གནད་འགག་དེ་ཡག་པོ་ཤེས་པ་ཡིན་ན། ཡག་པོ་ཤེས་པ་ཡིན་ན་ད་ང་ཚོ་དངོས་གནས་མི་རྣམ་དཔྱོད་ལྡན་པ། དེ་ནས་ཁ་ཡི་འཛམ་གླིང་ཞི་བདེ་དེ་མ་ཡིན་པ་བྱས་ནས་དོན་གྱི་འཛམ་གླིང་ཞི་བདེ་ཅིག་ཡོང་ཡ་ཏན་ཏན་རེ་བ་ཡོད་རེད་བ། དེ་མ་གཏོགས་མི་ཚང་མ་དེ་ཁ་ཡི་འཛམ་གླིང་ཞི་བདེ་རེད། རེད་བ། ད་ཁ་སང་ང་ཚོས་དེ་ཞུས་པ་ནང་བཞིན་རེད། ག་རེ་ཟ། གཅིག་ཆོས་ལུགས་དང་ལུང་པ་ལུང་ཚན་གྱི་ཞེན་ཁོག་ཨ་ནི་མི་རིགས་དཀར་ནག་གི་མི་རིགས་ཀྱི་ཁ་དོག་དང་དེ་འདྲ་གི་ད་རིགས་རུས་ཀྱི་དེ་ནི་དབྱེ་འབྱེད་དེ་གས་དེ། དབྱེ་འབྱེད་དེ་གས་དེ་ཁོ་ཁྲིམས་ཐོག་ནས་ད་ཁྲིམས་ཞིབ་བཟོ་དགོས་རེད། ད་དབྱེ་འབྱེད་བྱེད་ཆོག་གི་མ་རེད། བྱེད་ཆོག་གི་མེད། བྱས་ན་ཁྱོད་བཙོན་ཁང་ནང་བཅུག་གི་ཡིན། གཅིག་བྱེད་ཀྱི་ཡིན་ཟེར་གི་ཟེར་ནས་ཁྲིམས་ནང་ལ་ཡིག་ཐོག་ལ་མང་པོ་བཀོད་ཀྱི་ཡོད་རེད། ད་མང་པོ་བཀོད་ཀྱི་ཡོད་རེད་དེ། རེད་བ། མི་གི་སྤྱི་ཚོགས་དེ་བྱུང་ནས་བཟུང་ད་ལྟ་བར་དུ་དེ་མཇུག་སྒྲིལ་ཐུབ་ཡ་ཁོ་རང་བྱུང་ཡོད་མ་རེད་དེ། མཇུག་སྒྲིལ་གི་མི་འདུག་བ། ཞེན་ཁོག་ཡོང་གི་འདུག་བ། ད་དེ་བྱེད་དུས་ང་ཚོ་ཞེན་ཁོག་བྱེད་མཁན་མི་དེ་ཚོ་ལ་ཁོ་དེ་ཁོ་ལ་དང་པོ་རིམ་པ་འདྲ་བོ་དེ་སེམས་འདུལ་ཡ་གི་ཅིག་རྒྱུ་མཚན་ལྡན་པ་ཅིག་ཡག་པོ་ཅིག་བཟོ་མ་ཐུབ། བསླབ་བྱ་ཡག་པོ་ཅིག་རྒྱབ་མ་ཐུབ་ན། སློབ་གསོ་ཡག་པོ་ཅིག་ཁོ་ལ་འདང་ངེས་ཅིག་སྤྲད་མ་ཐུབ་ན། ཁོ་ལ་སྐྱོན་བརྗོད་བྱས་ནས་ཁྱོད་ཞེན་ཁོག་བྱེད་ཀྱི་འདུག་ཁྱོད་སྡུག་ཅག་ལབ་ནི་ཁོ་ཞེན་ཁོག་མང་བྱེད་ཀྱི་རེད་མ་གཏོགས་རེད་བ། ཞེན་ཁོག་ཉུང་རུ་བཏང་ཐུབ་ཡ་ཁོ་རང་ཡོད་མ་རེད། གཏོང་ཐུབ་ཡ་ཁོ་རང་ཡོད་མ་རེད་དེ། དེ་འདི་ད་དུས་ཚོད་ལ་ཁོ་འཇིག་རྟེན་གྱི་བྱ་བ་ནང་ལ་ཞེ་པོ་ཡར་བསྔོགས་བསྡད་མི་འདུག་གཞན་སྐུལ་བྱེད་དགོས་འདུག་ཟེར་ན་ང་ཚོ་གསར་འགྱུར་འདྲ་ཚོ་ནང་ལ་ཞེ་པོ་ཅིག་བཤད་ནས་དེ་ཞེ་པོ་ཡར་བསྔོགས་བསྡད་ན་ད་ང་ཚོ་ཁོ་མི་གཙང་བའི་དེ་ཁང་པ་དེ་བསྔོགས་ན་ཁོ་མི་གཙང་བ་དྲི་མ་ངན་པ་དེ་འདྲ་ཡར་ཁ་ཡ་མ་གཏོགས་ཡོད་མ་རེད་བ། དེ་ནི་ཁོ་ད་དེ་ག་ཚོད་དེ་ག་ཚོད་དེ་ག་ཚོད་ཁོ་རང་འཇིག་རྟེན་གྱི་གང་ཡག་ཡག་འདྲ་པོ་བྱས་ནས་ཕར་སྤྱི་ཚོགས་དེ་འགྲོ་དགོས་ཡ་མ་གཏོགས། ཆ་ཚང་ཡར་བསྔོགས་ནས་རེད་བ། ཚུར་ལྷུ་འགྲོ་བ་ཆ་ཚང་བསྒྲིགས་ནས་དེ་འདྲ་ཡོང་ཡ་མེད་པ་རེད། ད་དེ་ཁོ་གང་ཡིན་ཟེར་ན། དེ་ཡོང་དགོས་ཀྱི་ཡོད་ན་ང་ཚོ་གཞི་རྩ་ཁོ་རང་སེམས་འདུལ་ཐབས་དེ་ཤུགས་ཆེན་པོ་ཞིག་མར་འགྲོ་དགོས་རེད་བ། དེ་མ་འགྲོ་ག་ལ་ཡི་གེ་ཁྲིམས་རྫུན་མ་འགྲོ་བ་དེ་འདྲ་མང་པོ་བཟོས། ཚོགས་འདུ་ཚོགས་ཁྲིམས་དཔོན་འགྲོ་བ་དེ་འདྲ་སྐད་བཏང་ཁ་ཆེ་བོ་ད་དེ་གི་ཕན་ཐོགས་མི་འདུག་ཨ་རེད་བ། འདི་ཞེ་དྲག་ལས་ཀ་བྱེད་ཀྱི་མི་འདུག་ཨ། ད་གཞན་སྐུལ་བྱེད་མཁན་དེ་ཚོ་ཨ་རི་ཡིན་ན་མི་རིགས་དཀར་ནག་གི་དབྱེ་འབྱེད་བྱེད་མཁན་དེ་ཚོ་ཁོ་བཙོན་ཁང་ནང་བཅུག་ཁོ་ལ་འགྲེལ་བཤད་བྱས། ཁྱོད་ཀྱིས་གཞན་སྐུལ་བྱས་སོང་། ཁྱོད་མི་བསད་སོང་ཟེར་ནས་ད་སྙིང་རྗེ་ཉེན་རྟོག་པ་དེ་ཚོ་ལ་ཁྲིམས་གཅོད་བྱེད་དགོས་རེད་བ། ཁྲིམས་གཅོད་བྱེད་དགོས་རེད་དེ་འདི་གི་གལ་འགྱུར་བ་འགྲོ་གི་ཡོད་མ་རེད་ད། མི་རིགས་ནག་པོ་དེ་ཚོ་གི་འགྱུར་བ་འགྲོ་ཡ་གི་རེ་བ་ཡ་ཞེ་དྲག་རྒྱག་གི་མི་འདུག་ཨ། འགྱུར་བ་འགྲོ་གི་རེད་བསམ་གི་མི་འདུག་ཟེར་ཁོ་ཚོས་ལབ་གི་འདུག་ཨ། ད་འདི་འགྱུར་བ་མ་འགྲོ་ན་འདི་ཁོ་ཐབས་ལམ་དེ་ནོར་ཡོད་རེད་བ། ད་ཐབས་ལམ་དེ་ནོར་འཁྱོག་ཅིག་བེད་སྤྱོད་བྱས་ན་ཨ་ནི་གྲུབ་འབྲས་ཐོན་གི་མ་རེད་བ། ད་དེ་འདྲ་བ་རེད་དོ། ད་དེ་འདྲ་ཡིན་དུས་ད་ནི་ང་ཚོ་ག་རེ་ཟ། ད་དེ་ཞེ་སྡང་དང་ཨ་ནི་བཟོད་པ་གཉིས་ཀྱི་ངོ་བོ་དེ་ངོས་བཟུང་རེད་བ། ད་དེ་ནས་མར་ང་ཚོ་དེ་སྤྱོད་འཇུག་ནང་ལ་ད་བཟོད་པ་སྒོམ་སྟངས་དེ་ལ་ཁོ་རང་རིམ་པ་འདྲ་པོ་གསུམ་གསུང་གི་འདུག་བ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གསུམ་རེད། ད་བཟོད་པ་གསུམ་དེ་མི་གི་མཐའ་ལ་མི་གི་རྒྱས་བཤད་སླེབས་ཡོང་དུས་ད་ང་ཚོ་གི་དེ་ཁོ་གཉིས་དེ་ཁོང་ཁྲོ་ཟ་ཡག་གི་ཞེ་སྡང་དང་ཁོང་ཁྲོ་ལངས་ཡག་གི་རྒྱུ་གཙོ་བོ་དེ་ཉེ་རྒྱུ་འདྲ་བོ་དེ་མི་སྣང་མི་འགྱུར་བའི་འབྲེལ་བ་གྲུབ་ས་འདྲ་བོ་དེ་ཡིན་པའི་དེ་ཆགས་བསྡད་ཡོད་རེད། ད་སེམས་མ་སྐྱིད་པ་དེ། ད་སེམས་མ་སྐྱིད་མཁན་མི་དེ་ཚོ་ཁོ་རང་ཁོ་རང་སེམས་མ་སྐྱིད་ཁོང་ཁྲོ་ཟ་ནས་ཨ་ནི་དེ་དགྲ་དང་གཉེན་གྱི་དབྱེ་བ་མེད་པ་བྱས་ནས་མེ་མདའ་འདྲ་བོ་དེ་འདྲ་འཁྱེར་ནས་ཏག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 ་བརྒྱབ་ནས་ཨ་རི་ནང་ལ་ཐོ་རྒྱག་སྒོ་རྒྱག་ལ་ཡར་ཐོན་ནས་མི་300 400 500་དེ་འདྲ་མར་བསད་ནས་འགྲོ་གི་འདུག་མི་འདུག་ད་དངོས་གནས་དྲང་གནས་ཁོ་སྨྱོན་པ་སྨྱོན་ནག་རེད་བ། ད་སྨྱོན་པ་སྨྱོན་ནག་རེད་བ། ད་སོ་སོ་པའི་སེམས་མ་སྐྱིད། ད་ཚང་མ་ལ་ཁོང་ཁྲོ་ཟ་གི་ཡོད་རེད་ད། སོ་སོ་ཕ་མ་སྤུན་ཀྱག་ལ་ཁོང་ཁྲོ་ཟ་གི་ཡོད་རེད། སོ་སོ་ལ་ཁོང་ཁྲོ་ཟ་གི་ཡོད་རེད། མི་ཚང་མ་ལ་ཁོང་ཁྲོ་ཟ་གི་ཡོད་རེད་ད། དེ་བྱེད་དུས་ཁོ་སྣང་སྲིད་ཐམས་ཅད་ཁོ་དགྲ་ལ་ཤར་གི་ཡོད་ས་རེད། སྣང་སྲིད་ཐམས་ཅད་དགྲ་ལ་ཤར་ན། ད་ཁོ་རང་གསོན་པོ་ཁོ་རང་བསྡད་སྙིང་བྲོ་གི་མ་རེད། ཁོ་རང་མ་སྐྱིད་ད་ཅིག་བྱེད་དགོས་དུས་ཁོ་ཚང་མ་མ་སྐྱིད་ནས་འདི་ཚོ་མེད་ན་ཡག་ཤོས་རེད་དྲན་ནས་ནི་མེ་མདའ་བརྒྱབ་བསད། སོ་སོ་ཡང་བསད། མཐའ་མ་དེ་སོ་སོ་རང་ཤི་རྒྱག་འོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་འདུག་བ། ད་དེ་བྱེད་དུས་ཨ་ནི་བྱས་ཙང་ད་རིམ་པ་དང་པོ་དེ། རིམ་པ་དང་པོ་དེ་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་སྒོམ་དགོས། རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ག་རེ་ལབ་དུས་སོ་སོ་ལ་ཉིན་རེའི་མི་ཚེ་ནང་ལ་ཅིག་དཀའ་ངལ་འཕྲད་བསྡད་པ་རེད་ད། མི་གཞན་དག་གི་གནོད་པ་སྐྱེལ་དགོས་མ་རེད་ད། མི་གཞན་དག་གི་གནོད་པ་སྐྱེལ་དགོས་མ་རེད། སོ་སོ་ལ་དཀའ་ངལ་འཕྲད་བསྡད་ཡ། དུས་ཚོད་ཀྱི་རྐྱེན་བྱས་ནས་ཡིད་མི་བདེ་བྱུང་། ཡིད་མི་བདེ་གི་རྐྱེན་བྱས་ནས་ཨ་ནི་དོན་མེད་ཀྱི་ཁོང་ཁྲོ་འདྲ་བོ་ཞིག་ཟ་བསྡད་དགོས་རེད། ད་འདི་ཕལ་ཆེར་ཁོང་ཁྲོ་གཉིས་དེ་འདི་ཡིན་ས་རེད། ང་ཚོ་ཅིག་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་དེ་འདྲ་བྱུང་། དེ་གི་རྐྱེན་བྱས་ནས་ཡིད་མི་བདེ་དྲངས། ཡིད་མི་བདེ་གི་རྐྱེན་བྱས་ནས་ཁོང་ཁྲོ་ཟ་བསྡད་ཡ། ད་བསམ་བཞིན་དུ་གཞན་གྱིས་སོ་སོ་ལ་དགྲ་ཁ་གཏད་ལངས་ནས་གནོད་པ་སྐྱེལ་མཁན་དེ་རིགས་ཡོང་གི་ཡོད་རེད་བ། སོ་སོ་ཉམ་ཆུང་བསྡད་བསྡད་ན་ཡང་ཐུབ་ཚོད་བཏང་མཁན། རྙོག་དྲ་བཟོ་མཁན། རེད་བ། ད་དེ་འདྲ་ཡོང་གི་ཡོད་པ་ཆོས་ཉིད་རེད་བ། དེ་བྱེད་དུས་ཁོ་གནོད་བྱེད་རིགས་མང་པོ་ཞིག་ཁོ་རང་བཞིན་གྱི་ཡི་གེ་ཤར་ནས་ལས་དབང་གིས་ཤར་ནས་ཨ་ནི་དེ་ཚོ་གནོད་པ་སྐྱེལ་ཡོང་གི་ཡོད་དུས་ཙམ་པ་ནས་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཞིག་སྒོམ་དགོས། རེད་བ། ད་དེ་གཉིས་ཀྱི་ཁོ་ཕ་གིའི་མན་ངག་སྙིང་པོ་འདྲ་པོ་གཅིག་དེ་ད་བཟོད་པ་རླབས་ཆེ་ཤོས་དེ་ད་ང་ཚོ་ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་ཡ་དེ་ཆགས་བསྡད་དགོས་རེད་ད། རེད་བ། ཁོ་རྒྱུ་རྐྱེན་རྟེན་འབྱུང་གི་ཕ་གིའི་རང་བཞིན་འདྲ་པོ་དེ་ཕྱོགས་ཡོངས་ནས་བསམ་བློ་བཏང་ཡོང་དུས་ཙམ་པ་ནས་ད་ཁོང་ཁྲོ་ཟ་ས་གི་རྒྱུ་བྱེ་བྲག་པ་གཅིག་འཇིག་རྟེན་བཀོད་པ་པོ་དཀོན་མཆོག་ནང་བཞིན་གྱི་གཅིག་མེད་པ་ཅིག་ང་ཚོ་གི་རེད་བ། གཅིག་མེད་པ་ཅིག་ཐག་ཆོད་ཡོང་དུས་ཁོང་ཁྲོ་ཟ་ས་གི་གཞི་ཁོ་རང་མེད། འཛུགས་བཙུགས་ས་མེད་མཁན་འདྲ་པོ་ཅིག་ཆགས་ཡོང་དུས་བློ་བདེ་པོ་ཡོང་ཡ་བྱུང་གི་ཡོད་འདུག་བ། གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་དང་། མཐོང་བ་དེས་ཀྱང་དེ་ཡིས་བཟོད་པར་འགྱུར། རོ། ཆོས་ཐམས་ཅད་ཀྱི་ཡིན་ལུགས་ཁོ་རྟེན་འབྱུང་གི་རང་བཞིན་དེ་བསམ་བློ་བཏང་། རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་དེ་ཤུགས་ཆེན་པོ་བསམ་བློ་བཏང་ཡོང་དུས་ཙམ་པ་དེ་ནས་ཁོ་ཁོང་ཁྲོ་ཟ་ས་གི་དམིགས་སུ་བཀར་ནས་ལེ་ལན་ཚང་མ་ཕྱོགས་གཅིག་ལ་ཕར་སྤུངས་ནས་ང་ཚོ་ཁོང་ཁྲོ་ཟ་ཡོང་གི་ཡོད་ས་རེད་བ། ཁོས་ང་ལ་གནོད་པ་སྐྱེལ་སོང་ཟེར་ནས་ཁོ་གནོད་བྱེད་དེ་གི་རྐྱེན་ཆུང་ཆུང་ཅིག་བྱས་ཡོད་རེད་ད། བརྒྱ་ཆ་100་ཁོ་གང་ལ་ཕར་ཉེན་ཁ་འདྲ་བོ་དེ་སྤྲད་ནས་ཨ་ནི་མ་དགའ་ཡི་བསམ་བློ་སླེབས་ཡོང་གི་ཡོད་ས་རེད་བ། དེ་བྱེད་དུས་ཕྱོགས་ཡོངས་ནས་བསམ་བློ་བཏང་དུས་དེ་ནས་ སོ་སོ་ལ་གནོད་པ་བྱུང་ཡ་དེ། ད་ལས་རྒྱུ་འབྲས་རེད། དེ་གི་རྒྱབ་ལོགས་ཀྱི་རྐྱེན་གྱི་རྐྱེན་རྐྱེན་གྱི་རྐྱེན་རྐྱེན་གྱི་རྐྱེན་དེ་ག་དེ་བསམ་བློ་བཏང་ཡོང་དུས་ཧ་ལམ་ཧ་ལམ་ད། བསམ་ཡུལ་ལས་འདས་པ་འདྲ་པོ་ཞིག་ད། རེད་བ། དེ་གི་རྒྱུ་དེ་ང་ཚོ་ཡར་བསྔོགས་ན་བསྔོགས་ཐུབ་ཡ་མེད་མཁན་ཅིག་བསམ་པའི་ཡུལ་ལས་འདས་འགྲོ་གི་འདུག་བ། ད་དེ་འདྲ་བསམ་བློ་བཏང་དུས་བཟོད་པ་སྒོམ་ཡ་རེད་འདུག་བ། ད་མ་གི་རྒྱས་བཤད་ནང་ལ་ང་ཚོ་ལ་དེ་ག་རེ་ཟ། རང་དེ་ཡིད་མི་བདེ་དེ་ད་རིམ་པ་ཉེ་རྒྱུ་འདྲ་བོ་དེ་ཡིད་མི་བདེ་བྱས། ད་ཡིད་མི་བདེ་ག་ནས་སྐྱེ་གི་འདུག་ད་དེ་བསམ་པ་ནི་དེ་ནི་མི་འདོད་ཆེ་དང་འདོད་པ་ཡི། དེ་བཞིན་པ་ནི་བྱུང་གྱུར་པ། རང་གི་ཨ་ནི་རང་ཉིད་ལ་ཨ་ནི་མི་འདོད་པ་ཅིག་བྱེད་པ་དང་རང་གི་འདོད་པ་ལ་གེགས་བྱེད་པ་གཉིས་ཀྱི་ཐོག་ནས་ཡིད་མི་བདེ་དེ་སྐྱེ་གི་ཡོད་རེད་བ། རེད་བ། ད་དེ་བྱེད་དུས་ཁོང་ཁྲོ་ཟ་ཡག་གི་ང་ཚོ་ཡི་གེ་ལ་ཡ་བརྒྱུད་རིམ་ཡི་གེ་ཡ་དེ་འགྲོ་དུས་ཙམ་པ་ནི་ད་དེ་བ་ཐུག་བསྡད་འདུག་བ། འདོད་པ་ཉམས་སུ་མྱོང་བ་དེ་ཁོ་ཡག་སྡུག་ག་རེ་ཡིན་ན་དེ་བདེ་བ་ཡིན་མཁན་འདྲ་པོ་ཞིག་འདུག་བ། ཡ་སྐྱིད་སྣང་ཅིག་སླེབས་བསྡད་ཀྱི་འདུག་བ། མི་འདུག་བས། འདོད་པ་ཉམས་སུ་མྱོང་བ་དེ་བདེ་བ། མི་འདོད་པ་ཉམས་སུ་མྱོང་བ་དེ་སྡུག་བསྔལ། རེད་བ། ད་འདོད་མི་འདོད་འདོད་མི་འདོད་དེ་སོ་སོའི་རྣམ་དཔྱོད་ཡག་པོ་མ་གྲུབ་ན། ཁོ་ཧ་ལོག་ནས་ཡོང་གི་ཡོད་རེད། ད་དེ་ཧ་ལོག་ནས་ཡོང་གི་ཡོད་རེད། དེ་བྱེད་དུས་ད། འདོད་པ་ཉམས་སུ་མྱོང་བ་ང་ཚོ་ག་རེ་འདོད་དགོས་རེད། ད་ང་ཚོ་རེད་བ། འདོད་པ་ཉམས་སུ་མྱོང་གི་ཡོད་ན་ད་ག་རེ་འདོད་དགོས་རེད་ལབ་ན་བདེ་བ་འདོད་ཀྱི་ཡོད་རེད། རེད་བ། དེ་ནས་ང་ཚོ་ལ་རྙེད་པ་དགོས་ཀྱི་ཡོད་རེད་ད། རེད་བ། མི་རྣམས་བདེ་བའམ་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་ཕྱིར་ནི། ཐུབ་པས་དམ་པ་སྦྱིན་པའི་གཏམ་མཛད་དོ་ཟེར། ཕ་གི་སེམས་ཅན་དང་པོ་ན་གསུངས་པ་ནང་བཞིན་སྨོན་འཇུག་པས། བྱས་ཙང་ང་ཚོ་ལ་ཁོ་བདེ་བ་འདོད་དགོས་ཡོད་དུས་བདེ་བ་ཡོང་ཡག་གི་རྐྱེན་ཨ་ནི་ཆ་རྐྱེན་ཕྱི་དངོས་པོ་དེ་ག་དེ་དགོས་ཀྱི་འདུག་བ། རྙེད་པ་དགོས་ཀྱི་འདུག་བ། རྙེད་པ། མཐུན་རྐྱེན་དངོས་པོ་དེ་དགོས་ཀྱི་འདུག་བ། ད་དེ་ཟེར་དགོས་རེད། རེད་བ། དེ་འདོད་ཀྱི་འདུག་བ། ད་དེ་གང་ལས་གཏམ་ཨ་ནི་ཚིག་རྩུབ་པོ་དེ་འདོད་ཀྱི་མི་འདུག་གཏམ་སྙན་པ་དེ་འདོད་ཀྱི་འདུག་བ། ཁོ་ཡག་པོ་འདུག་ཁོ་སློབ་སྦྱོང་ཡག་པོ་འདུག་ཁོ་མི་ཞེ་པོ་རེད་ཤག་ཟེར་ནས་དེ་བསྟོད་ར་བཏང་མཁན་དགོས་ཀྱི་འདུག་བ། གཏམ་སྙན་པ་དེ་དགོས་ཀྱི་འདུག་བ། རེད་བ། དེ་ནས་དེ་གཏམ་གོ་བདེ་ཡག་དེ་སོ་སོ་ལ་ཅིག་གཏམ་སྙན་པོ་ཅིག་གོ་རྒྱུ་ཡོད་དགོས་ཀྱི་འདུག་བ། དེ་འདོད་ཀྱི་འདུག་བ། དེ་ནས་དེ་གང་ལས་བྱུང་ན་ད་གྲགས་པ་དོན་དུ་གཉེར་གྱི་འདུག་བ། སོ་སོ་པའི་སྐད་གྲགས་ཆེན་པོ་ཡིན་དགོས་ཀྱི་འདུག་བ། མི་འདུག་བས། བཞི་ཡོད། བཞི་བཞི། ད་འདོད་པ་བཞི་ཡོད་རེད་དེ། འདོད་པ་བཞི། བདེ་བ་འདོད་ཀྱི་ཡོད་རེད། རྙེད་པ་འདོད་ཀྱི་ཡོད་རེད། དེ་ནས་གཏམ་སྙན་པ་འདོད་ཀྱི་ཡོད་རེད། གྲགས་པ་འདོད་ཀྱི་ཡོད་རེད། རེད་བ། ད་དེ་འདོད་པ་བཞི་དེ་ལ་དེ་ནི་གང་ཡིན་ན། མི་འདོད་པ་བཞི། ད་མི་འདོད་པ་བཞི་ཡོད་རེད་བ། ད་མི་འདོད་པ་བཞི་དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་བ། སྡུག་བསྔལ་འདོད་ཀྱི་ཡོད་མ་རེད། རྙེད་པ་ལ་བར་ཆད་བྱེད་པ་དེ་འདོད་ཀྱི་ཡོད་མ་རེད། སོ་སོ་ལ་ཅིག་དེ་བ་དངུལ་དང་ཡོང་སྒོ་དང་ག་རེ་ཡིན་ན་དེ་ཚོ་ལ་ཨ་ནི་བར་ཆད་བྱེད་མཁན་དེ་ལ་ཁོང་ཁྲོ་ཟ་ཡོང་གི་འདུག་བ། དེ་ཙམ་དེ་ཡིན་དུས་ག་རེ་ཟ། རྙེད་པ་ལ་གེགས་བྱེད་པ་དེ་འདོད་ཀྱི་ཡོད་མ་རེད། ཨ་ནི་གཏམ་མི་སྙན་པ་འདོད་ཀྱི་ཡོད་མ་རེད། གྲགས་པ་ངན་པ་དེ་འདོད་ཀྱི་ཡོད་མ་རེད། མི་འདོད་པ་བཞི་དེ་རེད་བ། ད་འདོད་པ་བཞི་དང་མི་འདོད་པ་བཞི་དེ་རེད། འདི་རང་ལ་རང་གང་ལ་འདོད་པ་བཞི་དང་མི་འདོད་པ་བཞི། རང་གི་གཉེན་ལ་ཨ་ནི་འདོད་པ་བཞི་དང་མི་འདོད་པ་བཞི་བརྒྱད་བྱས། ག་རེ་ཟེར། བརྒྱད་གཉིས་16་རེད་བ། བརྒྱད་གཉིས་16་རེད་བ། རེད། དེ་ནང་བཞིན་ད་གཉེན་ལ་སྦྱར་དགོས་རེད། ད་དགྲ་ལ་དེ་གི་ལྡོག་ཕྱོགས་བཞི་ལ་ཕར་སྦྱར་རྒྱུ་རེད། དགྲ་ལ་ཨ་ནི་དེ་གི་ལྡོག་ཕྱོགས་བཞི་དེ་སྦྱར་དགོས་རེད། ང་ཚོས་དགྲ་ལ་ག་རེ་འདོད་དགོས་རེད། དགྲ་ལ་ག་རེ་འདོད་དགོས་རེད་ཟེར་ན། དགྲ་ཨ་ནི་དགྲ་ལ་སྡུག་བསྔལ་བྱུང་བ་དེ་འདོད་ཀྱི་ཡོད་རེད། རེད་བ། དགྲ་ལ་སྡུག་བསྔལ་བྱུང་བ་དེ་འདོད་ཀྱི་ཡོད་རེད། དགྲ་ལ་ཨ་ནི་དབུལ་ཕོངས། རྙེད་པ་མེད་པའི་དབུལ་ཕོངས་ཡིན་པ། སྐྱོ་པོ་ཡིན། དགྲ་དེ་སྐྱོ་པོ་ཡིན་དགོས་ཀྱི་འདུག་བ། གང་ཡིན་ཟེར་ན་ཁོ་ཡར་རྒྱས་འགྲོ་ན་ཕྲག་དོག་ལངས་ཡོང་གི་འདུག་བ། དགྲ་དེ་ག་དུས་ན་སྐྱོ་པོ་ཡིན་དགོས་ཀྱི་འདུག་བ། བྱས་ཙང་དེ་འདོད་ཀྱི་ཡོད་རེད། དེ་ནས་དགྲ་ལ་ཨ་ནི་ག་རེ་ཟ། མི་སྙན་པའི་གཏམ་བྱུང་བ་དེ་འདོད་ཀྱི་ཡོད་རེད། དགྲ་ལ་ཨ་ནི་གྲགས་པ་ངན་པ་བྱུང་བ་དེ་འདོད་ཀྱི་ཡོད་རེད་ད། རེད་བ། དགྲ་གང་ལ་འདོད་པ་བཞི་བྱས། ད་དེ་གི་ལྡོག་ཕྱོགས་དེ་ཨ་ནི་གང་ཡིན་ན། དེ་ལྡོག་ཕྱོགས་དེ་བྱུང་བ་ལ་ཨ་ནི་གེགས་བྱེད་པ། ལྡོག་ཕྱོགས་དེ་བྱུང་བ་ལ་གེགས་བྱེད་པ་བཞི་རེད་ད་དགྲ་ལ། དེ་བྱས་ནས་ཨ་ནི་བརྒྱད་གསུམ་24་སླེབས་ཀྱི་འདུག་བ། ད་རྒྱས་བཤད་ནང་ལ་ད་དེ་སླེབས་ཡོང་གི་རེད་ད། ཁོ་ཁོང་ཁྲོ་ཟ་ཡག་གི་གཞི་དེ་ག་དེ་ཡར་བསྔོགས་ནས། ད་ཁྱེད་རང་ཨ་ནི་རྙེད་པ་ལ་ཆགས་ནས་ད་ཁྱོད་རྙེད་པ་ལ་བར་ཆད་བྱེད་ཀྱི་འདུག་ཟེར་ནས་ཁོང་ཁྲོ་ཟ་གི་འདུག་བ། ད་དེ་ཁོང་ཁྲོ་ཟ་ལན་ག་འདྲ་ཟེར་འདུག་ཟེར། ད་དེ་ལ་ཨ་ནི་རྩོད་པ་དུ་མ་སོགས་བརྒྱབ་ནས་རེད་བ། བརྒྱབ་ནས་དེ་ནས་ཁོ་ཕ་གི་ཁོང་ཁྲོ་ཟ་ཡག་གི་གཞི་འདྲ་པོ་དེ་ག་དེ་ང་ཚོ་ནམ་རྒྱུན་བློ་ལྷན་སྐྱེས་ལ་ཡོད་པ་དེ་ག་དེ་ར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 ེ་མ་ད་སྤྱོད་འཇུག་གི་རྒྱས་བཤད་ནང་ལ་མེད་པ་བཟོ་ཡོང་གི་འདུག་བ། འོ་ད་དེ་རེད། ད་དེ་འདྲའི་བྱས་ན་མ་ད་ང་ཚོ་རྒྱས་བཤད་ནང་ཡོང་ཡ་དེ་དེ་རེད་བ། ད་བཟོད་པའི་ལེའུ་གི་དེ། བརྗོད་བྱ་སྙིང་པོ་འདྲ་པོ་དེ་འདྲ་ཞིག་རེད་ཤག་ ད་ང་ཚོ་འདི་ནས་མར་རྩ་བ་ནས་མར་འཛུལ་ད་ར། ད་དང་པོ་ག་རེ་ཡོང་གི་རེད་ཟེར་ན། ད་འདི་བཟོད་པ་སྒོམ་ཡ་ལ་ང་ཚོ་འདི་ཁོང་ཁྲོ་གི་ཉེས་དམིགས། ཁོང་ཁྲོ་གི་ཉེས་དམིགས་འདི་ཚོ་ད་ཅིག་གསུངས་ཡོང་གི་འདུག་བ། ད་ཁོང་ཁྲོའི་ཉེས་དམིགས་ལ་ཡ་ད་མཐོང་བའི་ཉེས་དམིགས་དང་མ་མཐོང་བའི་ཉེས་དམིགས་གཉིས་གསུང་གི་རེད། ད་ད་ལྟ་དགེ་རྩ་གཅོད་པ་དེ་མ་མཐོང་བའི་ཉེས་དམིགས་ནང་ལ་གསུང་གི་རེད། ད་འདི་ཕལ་ཆེར་ཤིན་ཏུ་ལྐོག་གྱུར་རེད་བ། ཤིན་ཏུ་ལྐོག་གྱུར་རེད། ཁོང་ཁྲོ་འདི་གིས་དགེ་རྩ་ག་ཚད་ཙམ་འཇོམས་ཀྱི་རེད། ག་འདྲས་སེ་འཇོམས་ཀྱི་ཡོད་པ་དེ་ཚོ་རྩ་བའི་ཤིན་ཏུ་ལྐོག་གྱུར་བྱས་རེད་བ། ཤིན་ཏུ་ལྐོག་གྱུར་བྱས། ད་གཙོ་བོ་དེ་ལུང་གིས་བསྒྲུབས་ནས་ཨ་ནི་འགྲོ་ཡ་རེད། རེད་དེ་ད་ང་ཚོ་ཁོང་ཁྲོས་དགེ་རྩ་གཅོད་ཀྱི་ཡོད་པའི་རྟགས་འདྲ་པོ་གཅིག་གསལ་པོ་ཡོད་རེད། ག་རེ་ཡོད་རེད་ལབ་ན། དེ་དགེ་རྩ་གི་འབྲས་བུ་དེ་བདེ་སྐྱིད་རེད་ང་ཚོ། རེད་བ། བདེ་སྐྱིད་རེད། ད་སེམས་ཀྱི་ཞི་བདེ་དེ་རེད། སེམས་སྐྱིད་པ་དེ་རེད་གཙོ་བོ། སེམས་སྐྱིད་པ་དེ་ཁོ་དགེ་བའི་འབྲས་བུ་ཡོད་དུས། དགེ་བའི་འབྲས་བུ་དེ་ལ་ཁོ་འཇོམས་ཡོང་གི་འདུག་བ། ཁ་ཐུག་ཁོ་རང་ཁོང་ཁྲོ་ཟ་བ་དང་ལམ་སང་སེམས་ཀྱི་ཞི་བདེ་དེ་ཁོ་འཕྲོག་འགྲོ་གི་འདུག་བ་རོ། མེད་པ་བཟོས་ནས་ཁོ་གཏོར་བྱེད་ཀྱི་འདུག་བ། དེ་གཏོར་གྱི་ཡོད་དུས་ད་དེ་གི་རྒྱུ་འབྱུང་འགྱུར་གྱི་སེམས་ཀྱི་ཞི་བདེ་ཡོང་ཡག་གི་ང་ཚོ་དགེ་བ་ཅིག་ཡོད་པ་དེ་ཏན་ཏན་ཁོ་གིས་གཏོར་འགྲོ་ཡག་ཅིག་རེད་བ། ཁོ་གིས་འཇོམས་འགྲོ་ཡག་གི་ཁོ་ལ་ཅིག་རྟགས་དུ་མ་སོང་ན་ཅིག་འདུག་ཟེར་དགོས་ན་དེ་རེད། རེད་བ། ཁོ་ཆ་ཐམས་ཅད་ནས་ང་ཚོའི་ལམ་སང་དེ་ཕ་གི་ལ་ལུང་གིས་འགྲོ་ཡ་མ་གཏོགས་དེ་ལ་རྟགས་མཚན་མ་མེད་རྒྱུ་དེ་འདྲ་རེད་མི་འདུག་བ། རེད་བ། དེ་ཡིན་དུས་ཁོ་སེམས་ཀྱི་བདེ་སྐྱིད་དང་། ལུས་སེམས་ཀྱི་ཨ་ནི་ཕ་གི་སེམས་སྐྱིད་པ་དང་ལུས་བདེ་བའི་ཁོ་བདེ་སྐྱིད་དེ་གི་རྒྱུ་ཨ་ནི་དགེ་བ་འཕྲོག་སྟངས་དེ་ང་ཚོ་གི་རྟགས་མཚན་མ་རུ་ཅིག་ཁོ་ལ་ཏན་ཏན་ཡོད་འདུག་དེ་རེད་ད། གང་ཡིན་ཟེར་ན་ཁོང་ཁྲོ་ལངས་ཡོང་དུས་ཙམ་པ་ནི་ལུས་སེམས་གཉིས་ཀ་ཨ་ནི་མི་བདེ་བ་མ་སྐྱིད་པ་དང་མི་བདེ་བ་བཟོས་ཡོང་འདུག་སེམས་མ་སྐྱིད་པ་ལུས་མི་བདེ་བ་ཏག་ཏག་བཟོ་གི་འདུག་རེད་བ། དེ་བཟོས་ཡོང་གི་ཡོད་དུས་ཁོ་གི་འབྱུང་འགྱུར་གྱི་ཨ་ནི་ང་ཚོ་བདེ་སྐྱིད་ཀྱི་རྒྱུ་ད་ལྟ་བསགས་བཞག་པའི་ཨ་ནི་དགེ་བའི་ལས་བཟང་པོ་དེ་གས་དེ་ཨ་ནི་འཇོམས་ཀྱི་ཡོད་པའི་རྟགས་མཚན་མ་གཅིག་འདུག་བ། རེད་བ། ད་ལུང་ལས་ཨ་ནི་ཁོ་རང་ཞེ་སྡང་གིས་ཁོང་ཁྲོ་འཇོམས་ཀྱི་ཡོད་པ་ད་ཤུགས་ཆེན་པོ་མང་པོ་གསུངས་ཡོད་རེད་བ། འོ་དེ་བྱས། ད་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། འདི་བསྐལ་པ་སྟོང་དུ་བསགས་པའི་སྦྱིན་པ་གཏོང་བ་དང་བདེ་བར་གཤེགས་པའི་མཆོད་པ་ཕུལ་བ་ལ་སོགས་པའི་དགེ་རྩ་འཇོམས་ཡ་དེ། ཨ་ནི་ཕ་གི་ཁོང་ཁྲོ་ཟ་ས་གི་ཡུལ་དེ་བྱང་ཆུབ་སེམས་དཔའ་ཡིན་པའི་དབང་དུ་བྱས་པ་རེད་བ། ཡུལ་རྩ་ཆེན་པོ་བྱང་སེམས་ལ་ཨ་ནི་དེ་དབང་དུ་བྱས་པ་རེད། ད་ད་ལྟ་ཕ་གི་ལ་འཇུག་པ་ནང་ལ་དེ་ནི་ང་ཚོ་ག་རེ་ཟ། སྦྱིན་དང་ཁྲིམས་སྦྱོར་དགེ་བ་བསྐལ་པ་བརྒྱ། བསགས་པ་སྐད་ཅིག་གིས་འཇོམས་དེའི་ཕྱིར་ཟེར་ཏེ་ཡུལ་དེ་གཉིས་ཀ་བྱང་ཆུབ་སེམས་དཔའ་ཡིན་པའི་དབང་དུ་བྱས་པ་རེད་དེ། རེད་བ། ད་དེ་བྱང་སེམས་མ་ཡིན་པ་གཅིག་གིས་བྱང་སེམས་མ་ཡིན་པ་གཅིག་གིས་ཨ་ནི་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན། ད་བསྐལ་པ་སྟོང་དུ་བསགས་པའི་ཨ་ནི་བསྐལ་པ་ཆེན་པོ་སྟོང་དུ་བསགས་པའི་ཁོ་སྦྱིན་པ་གཏོང་བ་ལ་སོགས་པའི་སྡིག་པ་ཚང་མ་ག་ས་དགེ་བའི་རྩ་བ་ཚང་མ་འཇོམས་འགྲོ་གི་འདུག་བ། རེད་བ། ད་འདི་ཡིན་དུས་ད་ང་ཚོ་དེ་ག་རེ་ཟ་དེ་གའི་རྒྱལ་སྲས་ལག་ལེན་སོ་བདུན་མ་ནང་བྱས་པ་ཡིན་ན་དེ་ནི། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། རེད་བ། དེ་ནི་དེ་བཞིན་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། རེད་བ། ད་དེ་བྱེད་དུས་ཁོ་དགེ་བའི་ལོངས་སྤྱོད་དོན་དུ་གཉེར་ནས་ཁོ་གསུང་ཆོས་བྱེད་འདོད་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཅིག་གནོད་པ་དང་བཀྲ་མི་ཤིས་པ་ག་རེ་བྱུང་བ་ཡིན་ན་ཚང་མ་ཨ་ནི་ཁོ་ཕ་གི་གསེར་གྱི་གཏེར་ཁ་ནང་བཞིན་རིན་པོ་ཆེ་གི་གཏེར་ནང་བཞིན་ཚོར་བ་སྐྱེ་གི་རེད། ངོས་འཛིན་གནང་གི་རེད་ཟེར་བ། ད་དེ་འཇིག་རྟེན་ཆོས་བརྒྱད་ཀྱི་ཁོ་ལྡོག་ཕྱོགས་སུ་འགྲོ་གི་ཡོད་རེད་བ། འཇིག་རྟེན་ཆོས་བརྒྱད་ཀྱི་ལྡོག་ཕྱོགས་སུ་འགྲོ་གི་ཡོད་རེད་བ། ཁོ་བདེ་སྡུག་གཉིས་ནང་ནས་བདེ་ན་མི་དགའ་སྡུག་ན་དགའ་ཟེར་ཏེ། གཏམ་སྙན་མི་སྙན་གཉིས་ནང་ནས་གཏམ་སྙན་པ་བྱུང་ན་མི་དགའ་ག་ས། ཨ་ནི་མི་སྙན་པ་བྱུང་ན་དགའ་བ། ཨ་ནི་རྙེད་པ་ཟང་ཟིང་དེ་འདྲའི་དངུལ་དང་དེ་འདྲའི་འབྱོར་པ་དེ་འདྲའི་ཕུལ་མཁན་བྱུང་ན་ཨ་ནི་མི་དགའ་ལ་མ་བྱུང་ན་དགའ་བ། རེད་བ། དེ་ནས་ག་རེ་རེད། ཨ་ནི་གྲགས་པ། བསྟོད་སྨད་གཉིས་ནང་ནས་ད་ཨ་ནི་བསྟོད་ན་མི་དགའ་ལ་སྨད་ན་དགའ་བ། རེད་བ། ད་དེ་བཞིན་ཉམས་ལེན་བྱེད་དུས་ཁོ་ག་ཚོད་སྨད་ར་བཏང་མཁན་ག་ཚོད་བྱུང་ན་ཞབས་བརྟན་རེད། ཞབས་བརྟན་བརྩི་དགོས་ཟེར་རེད་ད། ཞབས་བརྟན་ཆགས་འགྲོ་དགོས་ས་རེད། ད་དེ་བྱེད་དུས་ཨ་ནི་ག་རེ་ཟ། དེ་བཞིན་ཀུན་ལ་ཞེ་འགྲས་མེད་པ་ཡི། དེ་བཞིན་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། སེམས་ཅན་སུ་གང་ཅིག་ལ་ང་ཚོ་ཞེ་འགྲས་བསྡད་རྒྱུ་མ་རེད་གསུངས་སོང་ད། རེད་བ། ཁོ་དེ་ཕ་གི་ལ་ག་རེ་ཟ། སྙིང་རྗེ་རྒྱ་ལ་མ་བྱས་ན། ཨ་ནི་ཁྲོ་བར་འགྱུར་བ་ཅི་ཐ་ཚིག་ཟེར་བ་འོ་ལེགས་རེད། དངོས་གནས་དྲང་གནས་ང་ཚོ་འདི་ཁོང་ཁྲོ་ཤུགས་ཆེན་པོ་ལངས་མཁན་གྱི་ གནོད་པ་སྐྱེལ་མཁན་དེ་ཚོ་ཁོང་ཁྲོ་གི་ཉོན་མོངས་ཀྱི་གཞན་དབང་སོང་ནས་དངོས་གནས་ཉམ་ཐག་པ་རེད་དོ། ད་དེ་འདྲ་བྱས་ནས་ང་ཚོ་འདི་ག་རེ་ཟ། བཟོད་པ་ད་དངོས་གནས་ཉམས་ལེན་ཤུགས་ཆེན་པོ་ནང་མར་འཛུལ་འགྲོ་ཡ་ལ་ད་དེ་འདྲ་ཞིག་དགོས་དགོས་ས་རེད་བ། ཕ་གི་ད་གིན་ཕ་གི་ན་གསུངས་པ་ནང་བཞིན་བྱས་ནས། ང་ཚོ་དགེ་བའི་ལོངས་སྤྱོད་དེ་ཁོ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡ་ལ་ད་ཞེ་སྡང་དགག་དགོས་ཡོད་པ་བྱས། དེ་བྱས་པ་ལ་ད་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་པ་དེ་འདྲ་གི་ཅིག་ཕྱོགས་ནས་ང་ཚོ་ག་རེ་ཟ། རྐྱེན་ངན་གྲོགས་ལ་ཚུར་བསྒྱུར་ཐུབ་ཡ་ཅིག་མ་བྱུང་ན། བཟོད་པ་དཀའ་ཡ་དེ་བཟོད་པ་སྒོམ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད་བ། དེ་བྱེད་དུས་ཨ་ནི། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ད་དེ། ད་དེ་ང་ཚོ་ག་རེ་ཟ། དགེ་བའི་རྩ་བ་སྔར་བསགས་པ་དེ་ད་མི་ཉམས་པ་ནི་སྲུང་སྐྱོབ་བྱས་ནས་དེ་གི་འབྲས་བུ་བདེ་བ་དེ་ཏག་ཏག་ང་ཚོ་ལོངས་སྤྱོད་རྒྱུ་ཡོད་པ། རེད་བ། རེད་བ། ཏག་ཏག་ཅིག་ཁོ་ལོངས་སྤྱོད་རྒྱུ་ཡོད་པ་ཅིག་ཡོང་བ་ལ་ཨ་ནི་ཁོང་ཁྲོ་འགག་ན་མ་གཏོགས་མི་ཡོང་བ་ཅིག་རེད་དོ་དེ། ད་དེ་ལས་མར་ང་ཚོ་རྩོད་པ་རྒྱབ་ན་ད་དེ་ག་རེ་ཟ། ག་རེ་ཟ། འདི་ད་ཕན་ཡོན་གྱི་ཆ་ནས་བཤད་པ་ཡིན་ན། ཕན་ཡོན་གྱི་ཆ་ནས་བཤད་པ་ཡིན་ན་ང་ཚོ་དེ་བཞིན་གཤེགས་པའི་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན་གཅིག་ལ་ཡང་ང་ཚོ་ཕྱག་ཅིག་འཚལ་བ་ཡིན་ན། བརྐྱངས་ཕྱག་ཅིག་འཚལ་བ་ཡིན་ན་དེ་ནི་སོ་སོ་གི་ལུས་ཀྱི་ས་ཇི་ཙམ་ཁོ་ཕ་གི་མར་ནོན་ཡོད་པ་ཁེལ་ཡོད་པ་ཨ་ནི་དེ་ཚོ་གི་ས་སྟེང་ནས་བྱས་ནས་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་རྡུལ་ཕྲན་གྱི་གྲངས་དང་མཉམ་པའི་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་རེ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 ་སྐྱེ་བ་ལེན་ཡག་གི་ལས་བསགས་ཀྱི་རེད་ཟེར་ནས་གསུངས་ཡོད་རེད་བ། སྟོན་པས། བསོད་ནམས་དེ་འདྲ་ཆེན་པོ་བསགས་དགོས་རེད་བ། ད་དེ་ཞིང་གི་མཐུ་ལ་བརྟེན་ནས། ཞིང་གི་མཐུ་ལ་བརྟེན་ནས་དེ་འདྲ་བསོད་ནམས་ཤུགས་ཆེན་པོ་བསགས་ཀྱི་ཡོད་རེད་བ། ཨ་ནི་དེ་ད་དགྲ་བཅོམ་པ་ཉེ་བར་འཁོར་སྟན་ལས་ལྡང་ནས་སྟོན་པ་ལ་ཡ་ཨ་ནི། ད་དེ་འདྲའི་བསོད་ནམས་ཕྱག་རྐང་གཅིག་འཚལ་ཡ་ལ་དེ་འདྲའི་ཨ་ནི་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་དུ་རྡུལ་ཕྲན་གྱི་གྲངས་དང་མཉམ་པའི་རེད་བ། ལུས་ཀྱི་རྒྱ་ཁྱོན་གྱི་ས་གཞི་ས་ག་ཚོད་ཁེལ་ཡོད་ན་དེ་ནི་མར། དེ་ནས་སྟེང་ནས་ཕྱིན་ནས་འོག་མི་དགེ་འོག་གཞི། དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་རྡུལ་ཕྲན་གྱི་གྲངས་དང་མཉམ་པའི་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་མང་པོ་ཅིག་སྐྱེ་ཡག་གི་ལས་བསགས་དགོས་ན། སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཉི་མའི་སྐར་མ་གཅིག་གཉིས་དེ་འདྲ་མ་གཏོགས་ཡོང་ཡ་མི་འདུག་བ། དེ་བྱས་ན་ད་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་བི་ལེ་ཀོ་ལ་ཡོང་དགོས་ཚོད་རེད་བ། ཨ་ནི་ད་ག་རེ་བྱས་པ་རེད་ཟེར་ཏེ། དགེ་རྩ་བ་དེ་ཚོ་ད་ག་བ་ག་རེ་བྱས་སོང་བ་རེད་ཟེར་ནས། ད་སྟོན་པ་ལ་ཡང་དྲིས་ཡོང་དུས་ཨ་ནི། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་རྨ་ཕྱུང་ཞིང་སྨད་པར་བྱས་པ་དེ་གིས་ཨ་ནི་དགེ་རྩ་བ་ཨ་ནི་འཇོམས་སོང་བ་རེད་ཟེར་བ། དགེ་རྩ་འཇོམས་སོང་བ་རེད་ཟེར་ད་དེ། ད་དེ་ཚོ་ཁུངས་རེད། རེད་བ། ད་འདི་ནས་ཚོ་ག་རེ་གསུང་གི་འདུག་ད་བཟོད་པ་སྒོམ་པའི་ཨ་ནི་ཕ་གི་ལ་ཡོན་ཏན་ཁེ་ཕན་དང་ཁོང་ཁྲོ་ཟད་པའི་ད་ཉེས་དམིགས་ཟེར་ན་ཡང་མི་འདུག་ཨ་ནི་སོ་སོ་ལ་གྱོང་ག་ཚད་རག་གི་ཡོད་པ་དེ་གས་དེ་ཨ་ནི་ཤེས་ནས་ཨ་ནི་བཟོད་པ་ནན་ཏན་དུ་སྒོམ་དགོས་ཀྱི་རེད་ཟེར། དེ་ཚོ་ང་ཚོ་བསླབ་བྱ་གནང་གི་འདུག་བ། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། དེ་ཡི་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་དེ་ཞེ་སྡང་གིས་ང་ཚོ་དམྱལ་བ་མནར་མེད་ལ་སྐྱེ་ཡག་གི་ཨ་ནི་ལས་དེ་གཙོ་བོ་དེ་ཞེ་སྡང་གིས་ཅིག་བསགས་བསྡད་དགོས་རེད་ང་ཚོ་ལ། རེད་བ། གང་ཡིན་ཟེར་ན་དེ་དམྱལ་བ་མནར་མེད་ལ་སྐྱེ་ཡག་ལ་ང་ཚོ་ལས་དེ་ཚོ་གཙོ་བོ་དེ་ཁོ་སྲོག་གཅོད་པའི་ལས། སྲོག་གཅོད་པའི་མི་དགེ་བའི་ལས་བསགས་ནས་གཞན་ལ་འཚེ་བ་བྱས་ནས་ཨ་ནི་མི་དགེ་བའི་ལས་བསགས་ནས་དེ་གི་དམྱལ་བ་ལ་མར་སྐྱེ་དགོས་རེད་བ། ཁོ་འཚེ་བ་སྤངས་ན་བདེ་འགྲོ་སྐྱེ་གི་རེད་བ། དེ་ཡིན་དུས་ད་འཚེ་བ་བྱེད་ཡ་དེ་གཙོ་བོ་དེ་ཀུན་སློང་ཞེ་སྡང་དེ་གིས་བྱེད་ཀྱི་ཡོད་དུས་དེ་ཆ་ནས་སྡིག་པ་ཆེ་ཤོས་གཅིག་དེ་ནས་ཆགས་ཀྱི་ཡོད་ས་རེད། རྒྱུ་ཕུལ་དུ་བྱུང་བ་འདྲ་བོ་ཅིག་རེད་བ། ད་ག་ནང་བཞིན་ང་ཚོ་འདི་མི་གི་སྤྱི་ཚོགས་ཡིན་ན་རེད། དུད་འགྲོ་སྤྱི་ཚོགས་ཡིན་ན་རེད། ང་ཚོ་ཕ་གི་སྤྱི་ཚོགས་ཆེ་ཕྲ་ཆུང་གསུམ་ག་འདྲ་བྱས་ན་ཡང་དེ་ནང་ལས་ཁོ་སྤྱི་ཚོགས་དེ་སྐྱིད་པོ་ཅིག་ཡོང་མ་ཡོང་དེ་བཟོད་པ་སྒོམ་མཁན་དེ་མང་ཉུང་ལ་ཐུག་ས་རེད་བ། དེ་ནང་ལ་བཟོད་པ་སྒོམ་མཁན་མི་བཟང་པོ་ག་ཚོད་ཡོད་ན་སྤྱི་ཚོགས་དེ་སྐྱིད་པོ་ཡོད་པ་དེ་100%རེད་ད་དེ། ད་བཟོད་པ་སྒོམ་མཁན་དཀོན་པོ་བྱས་མང་ཆེ་བ་ཞེ་སྡང་དང་ཁོང་ཁྲོ་ལངས་བསྡད་མཁན་འདི་འདྲ་མང་པོ་ཡོད་ན་ད་སྤྱི་ཚོགས་འདི་སྐྱིད་རྒྱུ་ཡོང་བ་དཀའ་ལས་ཁག་པོ་རེད། རྙོག་དྲ་རྫོགས་ཡ་མེད་མཁན་ཆགས་ཀྱི་རེད་བ། རྙོག་དྲ་རྫོགས་རྒྱུ་མེད་མཁན་ཆགས་བསྡད་ཀྱི་རེད་བ། ད་འོག་ལ་མར་རྒྱས་བཤད་ནང་ལ་མང་པོ་ཐོན་གྱི་རེད་འདུག་ཚོ། ད་དཀའ་ཐུབ་བྱས་པ་ལས་ང་ཚོ་མང་པོ་འདུག་བ། རེད་བ། དེ་ཆོས་ལུགས་སོ་སོ་སོ་ལ་ད་དཀའ་ཐུབ་བྱེད་ཡ་མང་པོ་ཡོད་རེད། ང་ཚོ་ནང་པའི་ད་ནང་ཁུལ་ལ་ཡིན་ན་ཡང་དཀའ་ཐུབ་བྱེད་ཡ་མང་པོ་འདུག་བ། ཁོ་སྨྱུང་གནས་བསྡད་ཡ་དང་ཕྱག་འབུམ་བཏང་ཡ་དང་། ད་དེ་འདྲས་ཀྱི་ང་ཚོ་ལུས་ངག་གི་ཅིག་ག་ས་ལུས་སེམས་གཉིས་ཀ་གི་དཀའ་ལས་རྒྱག་དགོས་ཡ་གི་དཀའ་སྤྱད་སྙིང་རུས་བྱས་ནས་དགེ་བ་སྒྲུབ་དགོས་ཡ་དེ་འདྲས་མང་པོ་ཞེ་དྲག་ཡོད་རེད་བ། ད་དེ་ནང་ལོགས་ནས་ད་དཀའ་ཐུབ་ཀྱི་མཆོག་གོང་ན་མེད་པ་འདྲ་པོ་དེ་བཟོད་པ་སྒོམ་ཡ་དེ་ཡིན་གསུངས་པ་རེད། ད་ཁ་སང་ང་ཚོ་དེ་ག་ས་བཟོད་པ་སྒོམ་ཡ་དེ་ཕ་གི་ལ་ཁ་གཏད་བཅག་ས་དེ་ཨ་ནི་དམག་ལ་འགྲོ་དུས་ཙམ་པ་ནི། དམག་ལ་འགྲོ་དུས་ཙམ་པ་ནི་སོ་སོ་མི་གཅིག་ད་གཞན་པ་དམག་རོགས་པ་ཡོད་ཞུ་ར་བ། སོ་སོ་མི་གཅིག་བྱས་ར་བ། དེ་སྲོག་འབེན་ལ་བརྩིས་ནས་འགྲོ་ར་བ། ཁ་གཏད་ཚུར་ལངས་ཡོང་གི་ཕ་གི་གི་རྒྱལ་ཁབ་གཞན་པ་དེ་གི་དམག་མི་ཁྲི་དང་འབུམ་ཡོད་ར་བ། ཚང་མ་གི་སོ་སོ་བསད་ཡ་གི་བསད་ཐུབ་ན་སོ་སོ་བསད་གི་རེད་ད་ར་བ། ཕ་གི་དགྲ་དེ་འདྲ་མང་པོ། དགྲ་ཨ་ནི་དམག་ཨ་ནི་ཁྲི་ཕྲག་འབུམ་ཕྲག་དེ་འདྲ་ཚུར་དགྲ་ལ་བཏང་ནས་ཚང་མ་གི་མེ་མདའ་ཁྱེར་ནས་སོ་སོ་ཨ་ནི་ཕ་ནས་ཚང་མ་གི་སོ་སོ་ཚུར་དགྲ་བརྩིས་ཏེ་ཡོད་རེད་བ། རེད་བ། ད་དེ་ལས་གདོང་ལེན་བྱས་ནས་དེ་མདུན་ལ་ཁོ་འཛིང་ག་འགྲོ་དགོས་དགོས་རེད་བ། འོ་འདི་ནང་བཞིན་ཆགས་བསྡད་དགོས་འདི་རེད། བཟོད་པ་སྒོམ་ཡ་དེ། དེ་བྱེད་དུས་ཁོ་དཀའ་ཐུབ་ཆེན་པོ་རེད་མི་འདུག་བས། དེ་ནས་ད་དེ་འདྲ་ཡིན་དུས་ད་ཞེ་སྡང་ལྟ་བུ་ཞེ་སྡང་ལས་ཞེ་སྡང་ལངས་པ་ལས་ཨ་ནི་ཞེ་སྡང་ལངས་ནས་སྡིག་པ་བསགས་པ་ལས་ལྷག་པའི་ཨ་ནི་སྡིག་པ་མེད་པ་སྡིག་པ་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད་པ་དང་། དཀའ་ཐུབ་ཐམས་ཅད་ཀྱི་ནང་གི་མཆོག་དེ་བཟོད་པ་སྒོམ་པ་དེ་ཡིན་སོང་ཙང་ནི་རྒྱུ་མཚན་དེ་ཡིན་ན་ད་བཟོད་པ་སྒོམ་པ་ལ་སྙིང་པོ་རུས་པའི་གཏིང་ནས་ནན་ཏན་དུ་ཨ་ནི་ད་ང་ཚོ་དཔྱད་སྒོམ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་ཕ་གི་ཁོང་ཁྲོ་གི་ཉེས་དམིགས་སྒོ་ཀུན་ནས་བསམ། བཟོད་པ་སྒོམ་པའི་ཕན་ཡོན་རེད་བ། བཟོད་པ་སྒོམ་པའི་ཕན་ཡོན་དང་ཨ་ནི་ཁེ་ཕན་དེ་སྒོ་ཀུན་ནས་བསམ་ནས་རྣམ་པ་སྣ་ཚོགས་པ་དེ་འདྲ་བསམ་ནས་ཨ་ནི་ཁྱེད་རང་ཨ་ནི་བཟོད་པ་སྒོམ་པ་དེ་ངེས་པར་དུ་བྱེད་དགོས་ཀྱི་རེད། བཟོད་པ་ངེས་པར་དུ་སྒོམ་དགོས་ཀྱི་རེད་ཟེར་བ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། དེ་འགྲིག་གི་འདུག་ཨ། ད་དེ་ནས་ང་ཚོ་ད་གིན་ཞུ་ཡ་དེ་རེད། འདི་ད་བཟོད་པ་སྒོམ་དགོས་རེད་ཟེར་དུས་ཙམ་པ་འདི་གི་ང་ཚོ་འདི་ཁོང་ཁྲོ་ལངས་བསྡད་ཡ་དེ་དང་། ཨ་ནི་སེམས་མ་སྐྱིད་པ་གཉིས་དེ་དམིགས་བསལ་གྱི་འབྲེལ་བ་ཡོད་པ་བྱས། ད་ཡིད་མི་བདེ་ཟེར་ཡ་དེ་སེམས་མ་སྐྱིད་པ་ལ་ཟེར་དགོས་རེད། ད་སེམས་པ་མ་སྐྱིད་པ་དེ་ཡིད་མི་བདེ་བ་རང་རེད། ང་ཚོ་དཔེ་ཆའི་ནང་ལ་ད་ཐ་སྙད་དེ་ཡིད་མི་བདེ་བྱེད་དགོས་རེད་བ། ད་སེམས་མ་སྐྱིད་པ་ད་ག་རང་ལ་ཨ་ནི་ཡིད་མི་བདེ་ཟེར་དགོས་རེད་བ། ཨ་ལས་ད་གོ་བ་ང་ཚོ་ད་ལྟ་འདི་ཡིན་འདྲ་གོ། ད་འདི་ད་ལྟ་འདི་འགྲོ་གི་འདུག་ག་རེ་ཟ། ཞེ་སྡང་གི་ཉེས་དམིགས། ཞེ་སྡང་གི་ཉེས་དམིགས་ད་ལྟ་ང་ཚོ་རྟགས་ལས་ཤོ་ལོ་ཀ་དང་པོ་དེ་གི་མ་མཐོང་བའི་ཉེས་དམིགས་དེ་འགྲོ་རེད་བ། མ་མཐོང་བའི་ཨ་ནི་ཁོ་ཕ་གི་ལས་ད་ཉེས་དམིགས་ཟེར་ནས་མི་འདུག་ཨ་ནི་ཁོང་ཁྲོ་ཟ་བ་ཡིན་ན་ཨ་ནི་གྱོང་ག་རེ་རག་གི་རེད་ཟེར་ན་དགེ་རྩ་འཇོམས་འགྲོ་གི་རེད་ཟེར་བ། དེ་ཉེས་དམིགས་བྱས། དེ་གྱོང་དེ་ནས་རག་གི་ཡོད་པ་བྱས། ད་གྱོང་གཞན་པ་ག་རེ་རག་གི་རེད་ཟེར་ན། རེད་བ། ད་མཐོང་བའི་ཉེས་དམིགས། ད་མཐོང་བའི་ཉེས་དམིགས་ཟེར་དུས་མཐོང་ཆོས་ཚེ་འདི་ད་ག་རང་ལ་སོ་སོ་གི་ཉམས་མྱོང་སྟེང་ནས་ཚོར་ཐུབ་ཡ་གི་ཨ་ནི་ཁོང་ཁྲོའི་ཉེས་དམིགས་དེ་གི་དེ་ཚུར་རུ་རུ་སོ་ནས་ཅི་གསུང་གི་འདུག་བ་དེ། ཞེ་སྡང་ཟུག་རྔུས་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་གཏན་མེད་འགྱུར། དེ་ནས། གང་དག་ནོར་དང་བཀུར་སྟི་ཡི། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་བསྐུལ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པའི་དུས་ཀྱང་བསྟེན་མི་བྱེད། ད་འདི་ནས་ད་ང་ཚོ་ཚེ་འདི་མཐོང་ཆོས་ཀྱི་ནི་ཁོང་ཁྲོ་ཟ་བ་ཡིན་ན་སོ་སོ་ལ་ནི་གྱོང་ག་རེ་རག་གི་ཡོད་པ་དེ་ཚོ་གསལ་སྟོན་བྱེད་ཀྱི་འདུག་བ། དེ་ནས་ག་ཡིན་ན། ད་དེ་ཞེ་སྡང་གི་ནི་སེམས་མི་ལ་ཡ་སེམས་ཞེ་ནས་སྡང་བའི་ནི་འཁོན་འཛིན་འདྲ་པོ་ཅིག་ཟུག་རྔུ་འདྲ་པོ་ཅིག་རེད་བ། ན་ཚ་འདྲ་པོ་ཅིག་ཡོད་བསྡད་མཁན་སེམས་དེ་འདྲ་ཅིག་ཕ་གི་ལ་སོ་སོ་གི་ནི་རྒྱུད་ལ་ཡ་ནི་ཕ་གི་མ་དགའ་བ་བྱས་ནས་ནི་ཉར་བསྡད་ཡོད་ན་སྐྱེས་བསྡད་ཡོད་ན་དེ་འདྲ་ཅིག་བྱུང་བསྡད་ཡོད་ན། ད་ཁྱེད་རང་ལ་གྱོང་ག་རེ་རག་གི་རེད་ཟེར་ན། དེ་ཇི་སྲིད་དུ་ཞེ་སྡང་གི་ཟུག་རྔུ་སེམས་སོ་སོའི་རྒྱུད་ལ་ཡོད་པ་དེ་སྲིད་དུ། སེམས་དེ་ཞི་བདེ་སེམས་ཀྱི་ཞི་བདེ་ཉམས་སུ་མྱོང་བར་མི་འགྱུར་ཞིང་། རེད་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད། ཨ་ནི་སེམས་ཀྱི་ཞི་བདེ་ཉམས་སུ་མི་མྱོང་བའི་སྒང་ལ། ཨ་ནི་སེམས་དགའ་བ་དང་། ཨ་ནི་ལུས་བདེ་བའང་ཨ་ནི་མི་ཐོབ་ལ། ད་གང་ཞིག་ཚུར་རྡོག་རྡོག་བྱས་པ་ཡིན་ན། ཨ་ནི་སེམས་དགའ་བ་དང་ཨ་ནི་ལུས་བདེ་བའི་ངང་ནས་གནས་ཐུབ་ཀྱི་མ་རེད། ཁོ་ད་དེ་ང་ཚོ་ཉི་མའི་གུང་ལ་ཡིན་པ་བཏང་ཞུ་ར། ཉིན་གུང་སྐད་ཆ་བྱེད་ཞུ་ར། ད་མཚན་མོ་གཉིད་ཉལ་བའི་ཚེ་ཡང་ཁྱེད་རང་ཨ་ནི་གཉིད་སྐྱིད་པོ་ཡོང་གི་མ་རེད། རེད་བ། ད་ད་ག་ནང་བཞིན་གྱི་དེ་ནས་སེམས་ཀྱི་བརྟན་ཆ་ཡང་འཇིག་འགྲོ་གི་རེད། སེམས་ཁོ་ཕ་གི་ཞེ་སྡང་ཟུག་རྔུ་གི་ཁོང་ཁྲོ་ཟ་ནས་བསྡད་པའི་སྐབས་ལ་མི་དེ་ཏོག་ཙམ་ཁོ་གླེན་པ་འདྲ་པོ་ཆགས་འགྲོ་གི་རེད་བ། གླེན་པ་ཆགས་ནས་དེ་ནས་སོ་སོ་ལས་དེ་བ་རྩ་ཆེན་པོ་གི་དཀར་ཡོལ་འདྲ་པོ་དང་ཇ་དམ་འདྲ་པོ་དང་ཏོག་ཙམ་ཡག་དེ་མིན་ན་དེ་ཚོ་ནི་བཅག་གི་འདུག་བ། ཁོ་གཅིག་སྡུག་པ་ཅིག་བྱས་ཅིག་དགོས་ཀྱི་འདུག་བ། ཁོ་ལུས་ངག་དེ་ལུས་དེ་གི་བྱ་བ་བྱས་ནས་ཁོ་རོགས་པ་མ་བྱེད་ཡ་ཅིག་སྡུག་པ་ཅིག་བྱེད་ཡ་ཅིག་རོ། རང་གཞན་རོགས་གསུམ་གང་ག་ལ་གནོད་སྐྱེལ་ཡ་ཅིག་ཕན་ཐོགས་མེད་མཁན་ཅིག་བྱས་ལ་དགའ་པོ་འདུག་ཁོང་ཁྲོ་དེ། དེ་ཡིན་དུས་ཁོ་སེམས་ཀྱི་བརྟན་ཆ་འཇིག་འགྲོ་གི་ཡོད་རེད་བ། མི་ཚ་གི་ཚི་གི། མི་ཚ་གི་ཚི་གི་ཆགས་ཡོང་འདུག་ད་འདི་ང་ཚོ་ཁོང་ཁྲོ་ཟ་བའི་སྐབས་ལ་བློ་ཁ་ནང་དུ་ཕྱོགས་ནས་ལྟ་གི་ཡིན་ན། དེ་ཚོ་ཡོང་གི་ཡོད་པ་དེ་གསལ་པོ་རེད་འདུག་ད་ད་ག་ནང་བཞིན་གྱི་ད་ཁོང་ཁྲོ་ལངས་པ་ཁོང་ཁྲོ་འདི་འདྲའི་ཞེ་སྡང་ཟུག་རྔུ་སེམས་འཆང་བསྡད་པ་ཡིན་ན་དེ་ནི་སོ་སོ་གི་ནི་ཅིག་དགའ་ཉེ་བློ་དཀར་གྱི་མཛའ་བཤེས་དེ་གས་དེ་ཁོ་ཕར་ཡོད་པ་དེ་ནི་ག་ལེ་ག་ལེ་རྒྱང་རིང་རིང་འགྲོ་ནི་ཁོ་མེད་པ་ཆགས་འགྲོ་གི་རེད། ད་དེ་ཚོ་ལས་ནི་ཅིག་དངུལ་འདྲ་བོ་སྤྲད་རྔན་པ་འདྲ་བོ་སྤྲད་ནས་སོ་སོ་ཕྱོགས་ལ་ཚུར་འབྲེལ་བ་ཡག་པོ་ཅིག་ཁོ་བཟོ་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་འདུག་ཐུབ་ཀྱི་མ་རེད་ཟེར་བ། ད་དེ་ཅིག་ཁོ་ཚོ་འགྲོ་ན། རྔན་པ་རེ་སྤྲད་ག་བྱས་རེད་དེ་རླུང་ལངས་ད་དེ་སེམས་པ་སྐྱིད་པོ་ཁྱོན་ནས་ཡོང་བ་ད་དེ་རྙོག་དྲ་ཞེ་པོ་ཡོད་ཟེར་ནས་མི་ཚོ་གོ་གི་མི་འདུག་འདི་གསུང་དགོས་རུང་། གང་དག་ནོར་དང་བཀུར་སྟི་ཡི། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་བསྡད་པས། རྗེ་དཔོན་དེ་ལ་གསོད་པ་དགོས། ང་ཚོ་ཕ་གི་ད་ག་རེ་ཟ། རྗེ་དཔོན་ལ་ཚུར་བརྟེན་བསྡད་མཁན་གྱི་སོ་སོ་མངའ་འོག་ལ་ཡ་ད་ལྟ་རྟོག་བྱེད་དགོས་ས་ཨ་ནི་སྐྱོ་པོ་དེ་འདྲ་མང་པོ་ཡོད་པ་བྱས་རོ། ད་དེ་ཚོ་ལས་ཨ་ནི་ཁོ་རྒྱུ་ག་ཡིན་ན་ཅི་དེ། རྒྱུ་ནོར་ལ་སོགས་པ་དེ་འདྲ་སྤྲད་ལས་ཀ་སྤྲད་ད་དེ་དག་ལ་ཁོ་གང་ཡག་ཡག་ཁོ་ཡག་པོ་བྱེད་དགོས་རེད་བ། ད་དེ་ཁོ་ཕ་གིའི་དྲིན་གྱིས་བསྐྱངས་ཏེ་སོ་སོ་ལ་ཚུར་བརྟེན་བསྡད་མཁན་གྱི་གང་ཟག་དེ་ཚོ་ད་སོ་སོ་རང་ཉིད་ཞེ་སྡང་དང་སེམས་ཁོང་ཁྲོ་ལངས་པོ་བྱས་ནས་ཨ་ནི་ཞེ་སྡང་གི་གཞན་དབང་དུ་སོང་བསྡད་ཡོད་ན། ཨ་ནི་ཕ་གི་ལ་ག་རེ་ཟ་ཕར་དྲིན་གྱིས་བསྐྱངས་མཁན་གྱི་གང་ཟག་དེ་ཚོ་གིས་ཁོ་ཚོ་འུ་ཐུག་ནས་རྗེ་དཔོན་དེ་ཚོ་ཨ་ནི་གསོད་པ་དེ་འདྲ་ཡོང་གི་འདུག་བ། རྗེ་དཔོན་དེ་ལ་གསོད་པ་དགོས་རེད་བ། སོ་སོ་གི་ཕར་དྲིན་གྱིས་བསྐྱངས་རྒྱུ་མི་དེ་ཚོས་ག་ལེ་ག་ལེ་ཁོ་མ་དགའ་བ་དང་དགྲ་འདྲ་བོ་ཅིག་ལངས་ནས་ཨ་ནི་རྗེ་དཔོན་ཚོས་ཨ་ནི་གསོད་མཁན་དེ་འདྲ་ཡོང་གི་ཡོད་རེད་ཟེར་བ། ད་དེ་ནས་དེ་ཡི་མཛའ་བཤེས་སྐྱོ་བར་འགྱུར། རྗེ་དཔོན་འདོད་ཀྱང་སྟེར་མི་བྱེད། ད་དེ་ནང་བཞིན་བྱས་ནས་ཁོང་ཁྲོ་ལངས་པོ་བྱས་པ་ཡིན་ན་སོ་སོ་གི་དེ་ནས་མཛའ་བཤེས་དེ་གས་དེ་སུན་ནས་དེ་ནས་ཕ་གི་སོ་སོ་ལ་མ་དགའ་བ་ཆགས་འགྲོ་གི་རེད། ཡིད་སྐྱོ་ནས་ཁོ་ཚོ་མ་དགའ་བ་ཆགས་འགྲོ་གི་རེད། སུན་འགྲོ་གི་རེད། དེ་དག་སྔོན་མ་ནང་བཞིན་ཚུར་འཆམ་པོ་དང་ཨ་ནི་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་ཟང་ཟིང་གི་སྦྱིན་པ་ལ་སོགས་པ་དེ་འདྲ་ཁོ་སྤྲད་ག་བྱས་ན་ཡང་རེད་བ། དེ་ཚོ་སྤྲད་ནས་ཚུར་བསྡུ་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་ཁོ་ཚོ་སྔོན་མ་ནང་བཞིན་སེམས་ཐག་ཉེ་པོ་བཟོ་ཐུབ་ཀྱི་མ་རེད། རྗེ་དཔོན་འདོད་ཀྱང་སྟེར་མི་བྱེད་ཟེར་བ། དེ་བདེན་པ་རེད་དོ། ད་ག་རེ་བྱེད་ཀྱི་རེད། ད་ཐ་མ་ཐ་མ་དེ་གྲོགས་མེད་ཁེར་རྐྱང་གཅིག་པོ་ལྷག་ཡག་གི་ཉེན་ཁ་ཡོད་རེད་ཟེར་ན། དེ་གྱོང་ཆེན་པོ་རེད་དོ། རེད་བ། ང་ཚོ་དཀའ་ངལ་འདྲ་པོ་ཅིག་འཕྲད་སོང་ན་ཏོག་ཙམ་འདི་ཕར་སོ་སོ་ལ་ང་དཀའ་ངལ་འདི་འདྲ་ཅིག་འཕྲད་ཀྱི་འདུག་ཟེར་ནས་མི་སོ་སོ་ནང་ཚགས་འདི་འདྲ་བཤད་ས་རེ་ཅིག་དགོས་ཀྱི་འདུག་མ་ཐར་ས་ལ། བཤད་ས་ཅིག་དགོས་ཀྱི་འདུག་དེ་བཤད་ས་ཅིག་ཡོད་ན་ཡང་ཁོ་དེ་གི་སེམས་པ་འདི་ལ་ང་ཚོ་ཕར་ཕྱོགས་ཀྱི་ཅིག་ཉན་ནས་ཨ་ནི་གདུང་སེམས་མཉམ་སྐྱེད་ནི་གདུང་སེམས་མཉམ་སྐྱེད་འདྲ་པོ་བྱས་ནས་ཨ་ཁ་ཁྱོད་དཀའ་ངལ་འདི་འདྲ་འཕྲད་འདོད་འདུག་ངས་རོགས་པ་འདྲ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ག་རེ་བྱེད་དགོས་འདུག་ཟེར་ནས་ཁོས་ཅིག་དེ་འདྲ་ཉན་ནས་ཕར་ཕྱོགས་ཀྱི་སོ་སོ་ལ་སེམས་ཁུར་འདྲ་པོ་ཅིག་ཡོད་པའི་རྣམ་པ་ཅིག་བསྟན་པ་ཙམ་གྱིས་ང་ཚོ་སེམས་པ་དེ་ལ་ཕན་གྱི་འདུག་དེ་འདྲ་དགོས་ཀྱི་འདུག་རེད་བ། ད་དེ་འདྲ་མེད་པ་ཡིན་ན་ད་མཐའ་མ་དེ་སོ་སོ་གྲོགས་མེད་ཁེར་རྐྱང་གཅིག་པུ་ལྷག་ཡོང་གི་རེད་ཟེར་བ། ད་འདི་འདྲའི་དངུལ་དང་མང་པོ་ཡོད་པའང་གཏོང་ཞོར་བ་ད་ཤ་ཆས་དང་འདི་འདྲའི་འཛིན་ཆས་འདྲ་པོ་ད་འདི་ཚོ་མང་པོ་ཡོད་པ་བཏང་ན་འདི་ཚོ་འདི་ཁོ་སེམས་མེད་བེམ་པོ་རེད་བ། གསེར་རྡོག་རྡོག་ཆེན་པོ་ཡོད་ན་གསེར་ནི་ཁོ་བེམ་པོ་བེར་ནག་རེད། ཁོ་གི་ཁྱོད་ཨ་ཁ་ཟེར་ནས་སེམས་ཁྲལ་བྱེད་ཤེས་ཀྱི་མ་རེད། རེད་བ། ཁོས་ཇ་ཕོར་པ་གང་ཡང་སྤྲད་ཀྱི་མ་རེད་གསེར་འདི་གི། རེད་བ། ནད་གཡོག་ན་སོང་ན་ནད་གཡོག་ཡང་རྒྱུག་གི་མ་རེད། ཨ་ནི་ནད་གཡོག་གཞན་པ་ཅིག་སྐད་བཏང་ན་ཡང་སོ་སོ་དྲང་པོ་མེད་མཁན་སྐད་བཏང་འདི་ལ་དོགས་པ་ཟ་གི་འདུག་རྐུ་མ་འདྲ་རྒྱག་མ་ཡོང་ཟེར་ནས་སོ་སོ་གཤིན་རྗེ་གཤེད་ཟེར་འགྲོ་རན་གོ་རེད་དེ་ནད་གཡོག་འདི་ལ་དོགས་པ་ཟ་ནས་བསྡད་རྒྱུ་ཁེལ་གི་འདུག་ཡོང་གི་མི་འདུག་ཨ་རོ། ཨ་ནི་འདི་ནོར་ཁོ་རང་བེམ་པོ་བེར་ནག་ཡོང་དུས་འདི་གི་ནི་ཁ་ཐུག་ད་ལྟ་བར་དུ་སོ་སོ་སོ་དེ་སོང་བསྡད་ཡོད་རོ། སོ་ནས་དེ་སོང་བསྡད་ཡ་འདི་གི་ནི་ནད་གཡོག་རྒྱུག་རོགས་བྱེད་ཀྱི་མི་འདུག་ད་དེ་འདྲ་ཡིན་དུས་སོ་སོ་གི་མཛའ་བཤེས་དང་ཨ་ནི་དགའ་ཉེ་བློ་དགའ་ཨ་ནི་གྲོགས་པོ་དང་དེ་ཚོ་དགོས་ཡ་དེ་ཁོ་མི་ཚེ་གི་ཨ་ནི་བདེ་སྐྱིད་ཀྱི་ཆ་ཤས་ཅིག་རེད་འདུག་བ་ཟེར་བ། འདི་ཁྱེད་རང་སྲུང་སྐྱོབ་བྱེད་དགོས་རེད། འོ་དེ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ད་བཟོད་པ་སྒོམ་དགོས་རེད། ད་དེ་ནས་ཚུར་ཉི་མའི་ཚུར་ད་ལྟ་གོང་དུ་གསུངས་པའི་ཉི་མའི་ཚུར་བསྡུས་ནས་ཅིག་གསུང་གི་འདུག་མདོར་ན་ཁྲོ་བའི་ཚུར་སྡོམ་བརྒྱབ་ནས། མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། དེ་ནས་ད་ཚུར་ག་ཡིན་ན་ང་ཚོ། ད་ད་ལྟ་ང་ཚོ་སྤྱོད་འཇུག་གི་བཟོད་པ་སྒོམ་ཡག་གི་ཅིག་ཕ་གི་སྒོམ་དགོས་ཡག་གི་ཕ་གི་ཁོང་ཁྲོའི་ཉེས་དམིགས་དང་ཁོང་ཁྲོ་ལངས་པ་ཡིན་ན་སོ་སོ་ལ་གྱོང་ག་རེ་རེ་ཡོད་པའི་སྐྱོན་ཆ་དེ་ག་དེ་དང་བཟོད་པ་སྒོམ་པའི་ཡོན་ཏན་དེ་ག་དེ་གསུངས་ཡོང་དུས། ད་ད་ལྟ་རྟགས་དེ་ལ་ང་ཚོ་མཐོང་བའི་ཉེས་དམིགས་དེ་ཚོ་ནང་ལ་ད་དུ་བྱེད་དུས་ང་ཚོ་ཆོས་ཁས་ལེན་མི་ལེན་ཚང་མ་རེད་བ། ཆོས་ཁས་ལེན་མཁན་ནང་ལོགས་ནས་ནང་པ་ཡིན་མ་ཡིན་ད་ཅི་རིགས་ཡོད་རེད་བ། ཡེ་ཤུ་གི་ཆོས་པ་རེད། ཁ་ཆེ་ཆོས་པ་རེད། ད་དེ་ལ་སོགས་པ། དེ་ལ་སོགས་པ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡོད་དུས། ང་ཚོ་དེ་གས་དེ་ཁོ་ཚོ་ལ་ཨ་ནི་ང་ཚོ་དཔེ་ཆ་ནང་འདི་འདྲ་འདི་འདྲ་གསུངས་ཡོད་རེད་ད་ཟེར་བ། ཁོ་ཁོང་ཁྲོ་ཟ་བ་ཡིན་ན་སྐྱོན་འདི་འདྲ་གསུངས་འདུག་ད་ཟེར་བ། ར་འཕྲོད་དགོས་རེད་བ། ཁོ་མི་རེད་བ། རེད་བ། ཨོ་ད་དེ་ལྟ་མ་ཡིན་ན་དངོས་གནས་ཅི་ཡིན་བསམ་བསམ་འདྲ་ཞིག་མི་འདུག་ཡ་རེད་བ། ཆོས་སྐད་ཆ་ང་ཚོ་སྐྱེ་བ་སྔ་ཕྱི་དང་ཐར་པ་དང་ཐམས་ཅད་མཁྱེན་པ་སྐད་ཆ་དེ་ནི་ཁྱེར་དགོས་ཡ་མི་འདུག་ཁོ་རང་ཚོ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ལ་དད་པ་བྱེད་མཁན་ཡིན་ན་རེད། ཆོས་རྩ་ཉིད་ནས་ཁས་མི་ལེན་མཁན་ཡིན་ན་ཡང་རེད། ད་ཁོ་བདེ་བ་འདོད་ཀྱི་ཡོད་དུས། དེ་ང་ཚོ་ཞེ་སྡང་བཀག་དགོས་ཀྱི་ཡོད་པ་དེ་གནད་འགག་ཁོས་མཐོང་ས་རེད་བ། རྒྱུ་མཚན་དེ་གའི་ཐོག་བསྒྲགས་པ་ཡིན་ན་རེད་བ། ད་གང་ཅི་ཨ་ནི་ཁོང་ཁྲོ་ཟ་བ་ལ་བརྟེན་ནས་ཨ་ནི་ལུས་སེམས་གཉིས་ཨ་ནི་ཅིག་བདེ་བར་གནས་པའི་སྐབས། བདེ་བར་གནས་པའི་སྐབས་དེ་དུས་ནམ་ཡང་ཡོང་གི་མ་རེད་བ། རེད་བ། ད་དེ་ཁོ་དགོས་ཡག་གི་ཨ་ནི་བདེ་སྐྱིད་མི་ཡོང་བའི་སྒང་ལས་ད་མི་དགོས་པའི་ཨ་ནི་སྡུག་བསྔལ་རྣམ་པ་སྣ་ཚོགས་པ་དེ་གི་ཁྱེར་ཡོང་གི་འདུག་བ། རེད་བ། འོ་དེ། ཁྲོ་བའི་དགྲ་ཡིས་དེ་ལ་སོགས། ཁྲོ་བའི་དགྲ་ཡིས་དེ་ལ་སོགས་ཟེར་ཏེ་སྔར་བཤད་པ། སྔར་བཤད་པའི་ད་དགེ་རྩ་འཇོམས་པ་ལ་སོགས་པ་མ་མཐོང་བའི་ཉེས་དམིགས་དང་། དེ་ནས་ཡིད་བདེ་བ་ཡིད་ཀྱི་ཞི་བདེ་འཕྲོག་པ་ལ་སོགས་པ། ལུས་སེམས་གཉིས་ཀ་བདེ་སྐྱིད་མི་ཡོང་བ་ལ་སོགས་པ། དེ་ནས་མཐོང་བའི་ཉེས་དམིགས། དེ་ནས་སོ་སོ་གི་མཛའ་བཤེས་དེ་གི་དེ་སྐྱོ་ནས་སོ་སོ་དང་ཁ་བྲལ་འགྲོ་ཡག་གི་ཉེས་དམིགས། ད་དེ་ག་རེ་ཟ། དེ་བཟའ་ཚང་འདྲ་དེ་ཚོ་མང་ཆེ་བ་ཁོ་ཚོ་ཁ་བྲལ་འགྲོ་ཡག་དེ་ཁོང་ཁྲོ་ཞིག་འདུག་བ། ཁོ་གཉིས་བར་ལ་ཁོང་ཁྲོ་ཅིག་ཟ། ཁོ་གཉིས་ཁོང་ཁྲོ་ཟ། རེད་བ། ཁོང་ཁྲོ་གི་ག་ལེ་ག་ལེ་ཁོ་གཉིས་ཁ་གཏོར་བཞག་གི་འདུག་བ། ད་དེ་བྱེད་དུས་ཁོ་དེ་གཉིས་ནང་ལོགས་ནས་གཅིག་གིས་བཟོད་པ་ཡག་པོ་གཅིག་སྒོམ་བསྡད་ཡོད་ན་གཅིག་དེ་ཁོང་ཁྲོ་ཟ་བ་ཁོང་ཁྲོ་ལངས་བསྡད་ཡོད་ན་གཅིག་ག་ལེ་ག་ལེ་གཅིག་འགྲིག་འགྲོ་གི་འདུག་བ། ད་གཅིག་དེ་གིས་བཟོད་པའི་ཉམས་ལེན་བྱེད་པ་དུ་དེ་ནི་གཉིས་ཆ་ཁོ་ཞེ་སྡང་གི་ཁོང་ཁྲོ་གཞན་དབང་དུ་སོང་ཁོང་ཁྲོ་ཟ་དེ་ནི་ད་ཐ་མ་དེ་བྱེད་ཡ་དེ་དེ་ནི་ལོགས་ཀ་བྱེད་ཡ་རེད་བ། རེད་བ། ད་ལོགས་ཀ་བྱས་དུས་ཁོ་ཚོ་ཁ་ཤས་ཁོང་ཁྲོ་ཟ་དུས་ཙ་ནས་ཁོང་ཁྲོ་ཟ་སྡུག་ཅག་ཡོད་རེད་བ། སྙིང་རྗེ་བཟའ་ཚང་གཉིས་ལ་ཁོ་གཉིས་མོ་ཊ་འཇུས་ས་རེད་བ། མོ་ཊ་དེ་ཁྱོ་ག་དེ་གི་སོག་ལེ་གིས་གཏུབ་ནས་གཏུབ་ཉེས་བཏང་བཞག་རེད་ཟེར། ཕྱེད་ཀ་ཕྱེད་ཀ་ཡིན་ཟེར་ལབ་ནས། ད་ཁོ་སྡུག་ཅག་བྱེད་སྙིང་བྲོ་གི་རེད་བ། མེ་མེ་རང་མེ་བཟོ་སྙིང་བྲོ་གི་རེད་བ། སྤྱིར་བཏང་ད་ཁོ་མོ་ཊ་དེ་ཁོ་ཅིག་ཁོ་རང་སྐྱེ་དམན་དེ་ལ་སྤྲད་ན་ཁོ་དངུལ་འགྲོ་ཚུར་སློག་ནས་ཅིག་བྱས་ཡོད་རེད་བ། དེ་མ་ཡ་ཅིག་ཁོ་མོ་ཊ་ཡ་ཁོ་སོག་ལེ་གིས་མར་དུམ་བུ་གཉིས་བཏང་ནས་ཕྱེད་ཀ་ཕྱེད་ཀ་ཡིན་ལབ་ཡོད་ཟེར། ཁོ་གཉིས་ཀ་ལ་མེད་ནས་ཟེར་གི་རེད་བ། དེ་འདྲའི་བུ་ཚོ་རྟོགས་པ་བྱེད་དགོས་རེད། རེད་བ། ད་ངའི་ལས་ཅིག་འདུག་པ་ཅིག་རྫུན་མ་རེད་བ་ཅིག་མཉམ་དུ་བསྡད་པའི་སྐབས་ལ་ཅིག་ཧ་ལམ་མ་སོང་ན་ཅིག་ཅིག་ལ་ད་པའི་ཤི་ན་ཤི་མཉམ་དང་གསོན་ན་གསོན་མཉམ་དང་དེ་འདྲའི་སྐད་ཆ་ཡོད་རེད་བ། ད་ཁྲོ་བའི་དགྲ་ཡིས་དེ་ལ་སོགས། སྔར་བཤད་པའི་ཨ་ནི་ཁོང་ཁྲོའི་ཨ་ནི་ཉེས་དམིགས། འོ། དེ་ལ་སོགས་ད་སྡུག་བསྔལ་དག་ནི་བྱེད་པར་འགྱུར། ད་ཚུར་སྡོམ་བརྒྱབ་ཡོད་ན་འདི་ཕྱི་གཉིས་ཀ་སྡུག་བསྔལ་འབའ་ཞིག་རེད་བ། རྙོག་དྲ་འབའ་ཞིག་ཁོ་བཟོ་ཡོང་གི་རེད་ཟེར་བ། ད་དེ་གི་ཡིན་ཕྱིར་ང་ཚོ་ཁོང་ཁྲོའི་ཉེས་དམིགས་འདྲ་བོ་དེ་ཕྱོགས་གཅིག་གསུངས་སོང་བ། ད་དེ་ནས་བཟོད་པ་སྒོམ་པའི་ཕན་ཡོན་དེ་ནི་མ་གཅིག་གསུང་གི་འདུག་བ་དེ། གང་ཞིག་བསྒྲིམས་ཏེ་ཁྲོ་གྱུར་པ། དེ་ནི་འདི་དང་གཞན་དུ་བདེ། དངོས་གནས་རེད་འདུག་བ། ཁོ་ཁེ་བཟང་ཆེན་པོ་ག་རེ་ཡོད་རེད་ཟེར་ན་ཚུར་སྡོམ་བརྒྱབ་པ་ཡིན་ན་ད། སོ་སོའི་ཨ་ནི་ཕ་གིའི་རིག་པ་བསྒྲིམས་ནས་རེད་བ། གང་ཟག་གང་ཞིག་མི་གང་ཞིག་རིག་པ་བསྒྲིམས་ནས་ཨ་ནི་སོ་སོ་གི་ནང་གི་དགྲ་ཞེ་སྡང་ཁོང་ཁྲོ་མེད་པ་བཟོ་ཡ་ལ་ཡ་རེད་བ། དེ་གི་གཉེན་པོ་བཟོད་པ་བསྒོམས་ནས་དེ་ནས་ཞེ་སྡང་གི་དགྲ་འཇོམས་བྱེད་ཀྱི་གཉེན་པོ་ཨ་ནི་བཟོད་པ་བསྒོམས་པ་དེ་ནི། བཟོད་པ་བསྒོམས་པ་དེ་ནི་དེ་ལྟ་བུའི་གང་ཟག་དེ་ཚེ་འདི་ལ་ཡང་ཨ་ནི་མི་ཚེ་དོན་དང་ལྡན་པ། མི་ཚེ་བདེ་ཞིང་སྐྱིད་པ་ཡོང་གི་རེད་ལ། ཨ་ནི་གཞན་ཟེར་དེ་སྐྱེ་བ་ཕྱི་མ་རེད་བ། སྐྱེ་བ་ཕྱི་མའི་ཕྱི་མ་ནས་སྐྱེ་བ་ནས་ཚེ་རབས་ནས་ཚེ་རབས་ཁོ་ཨ་ནི་བདེ་བ་ཡོང་གི་རེད། དེ་ནི་འདི་དང་གཞན་དུ་བདེ། ད་དེ་ནས་མ་ང་ཚོ་ག་རེ་ཟ། ད་ ད་ཕན་ཡོན་དང་ཨ་ནི་ཉེས་དམིགས་གསུངས་པ་དེ་ཙམ་གྱིས་བཟོད་པ་སྒོམ་ཡ་དེ་འདང་གི་ཡོད་ས་མ་རེད། རེད་བ། འདང་གི་ཡོད་ས་མ་རེད། ད་དེ་ག་རེ་ཟེར་དུས་ད་ཁོང་ཁྲོ་དེ། ཁོང་ཁྲོ་གི་ཡུན་རིང་དེ་འབྱུང་ཁུངས་འདྲ་པོ་དེ་ཡར་འགྱུར་བ་ཕུ་དེ་བྱས་ནས་ཁོ། ང་ཚོ་ཡི་གེ་རྒྱུའི་གནས་སྐབས་ནས་ཁོ་ཆུ་དང་མ་སོང་ན་ཡི་གེ་ཆུ་མགོ་ནས་ཉོ་ས་འབྱོར་བ། འོ་དེ་བ་ནས་ཁོ་ཡག་པོ་བཟོ་ཡ་གི་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་དུས་ཨ་ནི་ད་རྒྱུ་མ་ཕུ་དེ་བྱས་ནས་ཞེ་སྡང་གི་ཨ་ནི་ཕི་གེ་ལས་རྒྱུ་དེ་ག་དེ་ཡར་དེད་འགྲོ་དགོས་པ། དེ་དེད་དགོས་པ་ད། ད་ཞེ་སྡང་གི་རྒྱུ་ཉེ་རྒྱུ་འདྲ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་དུས་ཙམ་ད་གིན་ཞུས་པ་ནང་བཞིན་གྱི་སེམས་མ་སྐྱིད་པ་དེ་རེད་ཟེར་བ། ཡིད་མི་བདེ་བ། ཡིད་མི་བདེ་བ་དེ་ང་ཚོ་ལུས་བརྟས་བྱེད་ཀྱི་ད་ཁ་ལག་ཟས་ལ་གཟུགས་སུ་ཡང་བཀོད་ནས་ཨ་ནི་ཡིད་མི་བདེ་བའི་ཟས་དེ་ཨ་ནི་ང་ཚོ་གི་ཟས་པ་ཡིན་ན་ད་ཞེ་སྡང་དེ་ལུས་གཟུགས་སུ་བཀོད་ནས་ཨ་ནི་ཞེ་སྡང་འཕེལ་འགྲོ་གི་རེད་ད། རེད་བ། འོ་དེ་ཞེ་སྡང་འཕེལ་ཡོང་གི་རེད། ད་ང་ཚོ་ཁ་ལག་ཟ་ཚོད་མ་བྱས་ནས་ཁོ་ཟ་རྒྱུ་ཡོད་ཟེར་ན་མང་པོ་ཟ་ན་རྒྱགས་པ་ཆགས་ཡོང་གི་འདུག་བ། མི་འདུག་རྒྱགས་པ་ཆགས་འདུག་བ། རྒྱགས་པ་ཆགས་ན་དེ་ནས་རྫིག་པོ་དུ་ཡོད་ཀྱི་རེད་ཅི་ཞེ་ན་རེད་བ། ཡིན་ན་དེང་སང་འཛམ་བུ་གླིང་སྤྱི་ཚོགས་ནང་དེང་སང་མི་རྒྱགས་པ་དེ་རྫིག་པོ་རྫིག་པོ་མ་རེད་ད། རྫིག་པོ་རྫིག་པོ་མ་རེད། ད་ཁོ་མི་དགོས་ཡག་གི་ཁྲག་ཤེད་བྱས་ནས་ད་དེ་ལ་སོགས་པ་ན་ཚ་མང་པོ་ཞེ་པོ་ཅིག་ཁོ་རང་བཞིན་གྱི་དེ་ནས་ཁོ་ལུས་རྒྱགས་པ་དེ་གང་ནས་ན་ཚ་མང་པོ་ཅིག་ཁོ་དེ་ཁྱེར་ཡོང་གི་འདུག་བ། དེ་ཁྱེར་ཡོང་གི་འདུག་བ། འདི་ནང་བཞིན་རེད། ད་གང་ཤེས་ང་ཚོ་གར་ས། ཡིད་མི་བདེ་འདི་དང་ཞེ་སྡང་གཉིས་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས་རེད་བ། ད་ཡིད་མི་བདེ་དེ་ཡར་དེད་སོང་ན་ཡིད་མི་བདེ་དེ་ག་ནས་སྐྱེ་གི་འདུག་ལྟ་དུས་ཙམ་པ་ནི་ད་རང་ལ་མི་འདོད་པ་བྱེད་པ་དང་རང་གི་འདོད་པ་ལ་གེགས་བྱེད་པ་གཉིས་ཐོག་ནས་ཡོང་གི་ཡོད་རེད་བ། རེད་བ། རང་གི་འདོད་པ་ལ་གེགས་བྱེད་པ་དང་རང་ལ་མི་འདོད་པ་བྱེད་པ་གཉིས་ཀྱི་ཐོག་ནས། ད་ང་ཚོ་ལམ་རིམ་ནང་ཕར་ཕྱིན་པ་ཡིན་ན། དེ་ནས་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། རེད་བ། འོ་ད་དེ། ད་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་དང་། ཨ་ནི་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་གཉིས་ཀྱིས་རྐྱེན་བྱས་ནས་ང་ཚོ་ལ་ཡིད་མི་བདེ་དེ་སྐྱེ་བསྡད་དགོས་ད། རེད་བ། སེམས་མ་སྐྱིད་པ་དེ་ཡོང་གི་ཡོད་རེད། ད་ཐག་རིང་པོ་ནས་བྱས་ནས་དེ་ནི་གར་ས། རང་ལ་མི་འདོད་པ་བྱེད་པ། རང་ལ་མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་གཉིས་དེ་ལ་ཨ་ནི་ཁ་གཏད་བཅག་ནས་དེ་བ་ནས་མར་ཞེ་སྡང་འགག་ཡ་ཐབས་ཤེས་བྱེད་ཀྱི་འདུག་བ། དེ་གནད་འགག་ཞིག་འདུག་བ། ད་དེ་དངོས་གནས་ང་ཚོས་དེ་ཁོ་པའི་ཁོང་ཁྲོ་འགག་ཡ་གི་ཅིག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ལེའུ་དྲུག་པ་དེ་ལ་དཔེ་དངོས་གནས་དྲང་གནས་ཞིབ་འཇུག་ཞེ་པོ་གནང་ཡོད་རེད། ད་ཞིབ་འཇུག་ཞེ་པོ་གནང་ཡོད་རེད་བ། ཁོ་རང་གི་ཉམས་མྱོང་ཐོག་ནས་སྒོམ་བརྒྱབ། ཨ་ནི་བཀའ་བསྟན་འགྱུར་དཔང་པོ་ལ་བཞག་ནས་དེ་ནས་དཔེ་དངོས་གནས་ཞིབ་འཇུག་ཞེ་པོ་གནང་འདུག་བ། ཞིབ་འཇུག་ཞེ་པོ་གནང་ཡོད་རེད་ད་དེ། ད་དེ་བྱེད་དུས་ང་ཚོ་ད་ཁོང་ཁྲོ་མ་ཟ་ཡག་གི་ཐབས་ཤེས་དེ་ཡིན་ནའི་མགོ་སྟོན་ནས་མར་བྱེད་ཡ་ཞིག་ཁོ་ཡོང་གི་འདུག་བ་ར། ཁོ་ད་ཉེ་རྒྱུ་ཡིད་མི་བདེ་སྐྱེ་ཚར་སོང་ན་ད་ཁོང་ཁྲོ་གི་དངོས་རྒྱུ་འགྲུབ་པ་ག་ལ་གང་ཚ་ཚང་ཡོང་གི། དེ་ཚང་དུས་དེ་ནས་གར་ས། མ་ཚང་མེད་འགྱུར་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར། དེ་ཡིན་དུས་ད་ཕལ་ཆེར་ང་ཚོ་ཁོང་ཁྲོ་ཟ་ཡ་རེད། ད་ཁོང་ཁྲོ་ག་ཚད་མང་ཟས་པ་ཡིན་ན་དེ་ག་ཚད་ཀྱིས་ལུས་སེམས་གཉིས་ཀ་འཁྲུགས་ནས་སེམས་མ་སྐྱིད་པ་ཕར་བཟོས་ནས་ཡིད་མི་བདེ་འཕེལ་གྱི་ཡོད་རེད་བ། ཡིད་མི་བདེ་ག་ཚད་འཕེལ་ན་ཞེ་སྡང་འཕེལ། ཞེ་སྡང་གིས་ནི་ཡིད་མི་བདེ་འཕེལ། དེ་འདྲའི་བྱས་ནས་ཁོ་གཉིས་ཕར་ཚུར་སྤེལ་རེས་བྱེད་དགོས། ད་ཁོ་གཉིས་རེད་བ། འོ་དེ། དེ་རིང་ཁོང་ཁྲོ་མང་པོ་ཟས་པ་ཡིན་ན་སང་ཉིན་སེམས་པ་སྐྱིད་པོ་ཞེ་དྲག་ཡོང་གི་ཡོད་མ་རེད། ཁ་སང་ལས་སང་ཉིན་སེམས་པ་སྐྱིད་པ་མང་ཡོང་གི་ཡོད་ད་རེད་བ། སང་ཉིན་སེམས་པ་སྐྱིད་པ་མང་ཡོང་དུས་དེ་རྐྱེན་བྱས་ནས་གནངས་ཉིན་དེ་རིང་ལས་ཁོང་ཁྲོ་མང་གནངས་ཉིན་ཟ་གི་རེད་རེད་བ། ད་དེ་འདྲའི་བྱས་ནས་དེ་ནི་ཉི་མ་དང་ཟླ་བ་བྱས་ནས་ཁོ་འགྲོ་བྱེད་དུས་རེད་བ། ད་ཉི་མ་དང་ཟླ་བ་འགྲོ་བྱེད་དུས་དེ་ནི། ད་སྤྱིར་བཏང་ང་ཚོ་དགེ་བ་བསགས་ཡ་དེ་ནི་རྟགས་ལ་ང་ཚོ་ག་རེ་ཟ། ཇི་ལྟར་མཚན་མ་མེད་ན་སྤྲིན་བྲལ་ན། གློག་འགྱུ་སྐད་ཅིག་རེ་ན་སྟོན་པ་དང་། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐབས་མཁས་འབྱུང་། ཡིན་དུས་ཁོ་དེ་འདྲ་ཡིན་པ། དགེ་བ་བསགས་ཡ་དེ་ད་ཏོག་ཙམ་ཡོད་པ་དེ་ཁོ་ཚང་མ་དགེ་བ་ནང་བཞིན་ཚང་མ་རྩ་མེད་བཟོ་བྱེད་ཡ་དེ་ད་རེད་བ། དེ་ཆགས་སོང་བ། ད་དེ་བྱེད་དུས་ཨ་ནི་དེ་འདྲ་ཅིག་གནད་འགག་ཅིག་དེ་རེད་འདུག་བ། མ་མཐོང་ཉི་མ་ནང་ལ་ཕར་ཕྱིན་པ་ཡིན་ན། ད་མཐོང་ཉི་མ་ནང་ལ་ཚུར་བསམ་བློ་བཏང་པ་ཡིན་ན། ད་དེ་སོ་སོ་ལ་མི་ཚེ་ནང་ལ་བདེ་ཞིང་སྐྱིད་པ་ཅིག་མ་བྱུང་ན། ད་འདི་ལུས་འདི་གསོས་ནས་ལུས་འདི་ལ་དུག་ལོག་གཡོགས། ལུས་འདི་ལ་ལྟོ་སྤྲད། ལུས་འདི་ལ་སྐོམ་བླུགས་ནས་ལུས་འདི་ལ་བསྡད་ས་ཁང་པ་ནང་བཞག་ནས་ད་ཤ་རྡོག་རྡོག་དེ་གསོས་ནས་ད་ག་རེ་བྱེད་དགོས་རེད་ད་རེད་བ། དེ་ནང་ནས་ཨ་ནི་མི་ཚེ་བདེ་ཞིང་སྐྱིད་པ་ཅིག་ཡོང་གི་མི་འདུག་ན། ད་རང་བཞིན་རྐྱེན་ངན་ཚོ་གི་དྲི་བ་གཙོ་བོ་དེ་དྲི་དགོས་རེད། ད་ང་ག་རེ་བྱས་ནས་ད་བསྡད་དགོས་རེད་ཟེར་ཁོ་ཚོས་དྲི་བ་དེ་དྲི་དགོས་རེད་བ། ད་ཁོས་གིས་ང་བསྡད་ནས་ང་རང་སྐྱིད་པོ་ཁོ་རང་བྱེད་ཐུབ་མི་འདུག་ང་སྐྱིད་པོ་མི་འདུག་ཟེར་བ། སྐྱིད་པོ་མི་འདུག་ཨ་ནི་སྐྱིད་པོ་མེད་ན་ང་ག་རེ་བྱས་ནས་བསྡད་དགོས་རེད། ང་བསྡད་ཡག་གི་རྒྱུ་མཚན་ཁོ་རང་མི་འདུག་ལབ་དགོས་རེད་བ། རེད་བ་ཡ། རྒྱུ་མཚན་ཁོ་རང་མི་འདུག་གང་ཡིན་ཟེར་ན་ཁོ་བསྡད་དེ་ན་སྐྱིད་པོ་མེད་པའི་སྒང་ལ་ ལུས་དེ་གསོ་དགོས་ཀྱི་རེད་བ། ཁང་པ་ནང་བསྡད་པ་ཡིན་ན་ཁ་ལག་སྤྲད་དགོས་ཀྱི་རེད་བ། མ་རེད་བས། སྐྲག་ལངས་སེ་ལ་བསྡད་ན་ནི་ཡང་འཁྱག་ཡོང་གི་རེད། ལྟོགས་ཡོང་གི་རེད། བསྡད་འགྲིག་གི་མ་རེད་བ། རེད་བ། ད་དེ་བྱེད་དུས་ཁོ་སྐྱིད་པོ་ནི་མེད་ཚར་དུས། ད་གདམ་ག་རྒྱག་ཡ་དེ་ད། རེད་བ། ཁོ་དེ་པ་རང་ཤི་རྒྱབ་བྱས་ན། སྟབས་བདེ་ཤོས་དེ་མཐོང་གི་རེད་བ་ཡ། དེ་བྱེད་དུས་ད་དེ་དེ་འདྲ་བྱས་ན་ད། མི་ཚེ་གསོན་པོ་བསྡད་ཡ་གི་ག་གལ་ཅིག་ད་གལ་གལ་ཅིག་བསྟན་མི་འདུག་བ་རེད་བ། ད་ནི་ང་ཆོས་སྐད་ཆ་བཤད་དགོས་མ་རེད་ད། ཆོས་དང་མ་འབྲེལ་སྐད་ཆ་བཤད་དགོས་རེད་ད། ཆོས་དང་མ་འབྲེལ་སྐད་ཆ་བཤད་དགོས་རེད། འོ་དེ་རེད། ད་དེ་ཡིན་དུས་ཨ་ནི། ད་ཞེ་སྡང་ག་རེ་ཟེར་མ་སྐྱེ་གི་རེད་ཟེར་ན། ཞེ་སྡང་དེ་ཡིད་མི་བདེ་ལས་སྐྱེ་གི་རེད་ཟེར་བ། ཡིད་མི་བདེ་ཡི་ཟས་ལས་སྐྱེ་གི་རེད། ཡིད་མི་བདེ་ཡི་ཟས་དེ་ཁོ་ཨ་ནི་མི་འདོད་རང་ལ་མི་འདོད་པ་བྱེད་པ་དང་རང་ཉིད་ཀྱི་ཨ་ནི་འདོད་པ་ལ་གེགས་བྱེད་པ་གཉིས་གང་ནས་ཡིད་མི་བདེ་སྐྱེ་གི་རེད་ཟེར་བ། ད་ག་རེ་ཡོད་རེད་ཟེར་དུས་ད། ཕ་གི་ལ་འདོད་པ་ག་རེ་འདོད་དགོས་རེད་ཟེར་ན། ད་བདེ་བ་འདོད་ཀྱི་ཡོད་རེད། རྙེད་པ་འདོད་ཀྱི་ཡོད་རེད། གཏམ་སྙན་པ་འདོད་ཀྱི་ཡོད་རེད། གྲགས་པ་འདོད་ཀྱི་ཡོད་རེད་བ། རེད་བ། རེད་བ། ད་དེ་གས་དེ་ཨ་ནི་འདོད་པ་དེ་ཁོ་མ་ཡོང་བ་ཡིན་དུས་ཙང་ནི་སེམས་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ཆགས་དེ་གིས་ནི་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ན་ནི་ད་སྡུག་གྱོང་རེད་མ་གཏོགས་ཅིག་གི་དཀའ་ངལ་ནི་སེལ་གི་མ་རེད། རེད་བ། དཀའ་ངལ་ནི་ག་གེ་སེལ་ཐུབ་ཀྱི་མ་རེད། དཀའ་ངལ་སྡུག་འགྲོ་གི་ཡོད་རེད། སོ་སོ་ལ་གྱོང་མང་རག་གི་ཡོད་རེད། ད་འདོད་པ་དང་མི་འདོད་པ་གཉིས་དེ་ཡ་ཤུགས་ཆེན་པོ་བྱས་ནས་ཡ་ད་དུང་ང་ཚོ་ད་ལྟ་གྲུབ་ནང་ལ་ཡ་འཛུལ་ནས་འགྲོ་བཤད་དུས་ཨ་ནི། དེ་ནི་ང་དང་ང་ཡི་འཛིན་པ་ལ་ཡོང་གི་འདུག་བ། ངའོ་སྙམ་པའི་འཇིག་ལྟ་དང་ཨ་ནི་ང་ཡིའོ་སྙམ་པའི་འཇིག་ལྟ་གཉིས་གང་ལ་ཡོང་གི་འདུག་བ། ད་འདི། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་མཆོག་གིས་དེ་ལ་འདུད་ཟེར་བ། འཇུག་པ་ནས་གསུངས་པ་ནང་བཞིན་ནས་འདི་ཡོང་གི་འདུག་བ། དེ་ནས་རྣམ་འགྲེལ་ནང་ལ་དེ་ནི་བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་བའི། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར་བ། སློབ་དཔོན་ཆོས་ཀྱི་གྲགས་པས་ཚད་མའི་གཞུང་ལེའུ་གཉིས་པ་ནང་ལ་དེ་འདྲ་ཞིག་སྡོམ་རྒྱག་གི་འདུག་བ། དེ་བྱེད་དུས་ད་དེ་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་དང་། དེ་ནས་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་གཉིས་དེ་འདྲའི་དཀའ་ལས་ཁག་པོ་དེ་ང་རང་ཚོ་གིས་བཟོ་དགོས་རེད་ད། ང་རང་ཚོ་གིས་བཟོ་དགོས་རེད་མ་གཏོགས་ཅིག་གིས་སོ་སོ་ལ་མི་ཚེ་ལ་དགོས་མཁོ་ཡོད་པ་ཅིག་དང་མཐའ་གཉིས་སུ་མ་ལྷུང་བ་འོས་ཤིང་འཚམས་པ་མི་ཚེ་དཀྱུས་མ་ཅིག་སྐྱེལ་བསྡད་ན་རྙོག་དྲ་དེ་འདྲ་ཡོང་དགོས་ཡ་ཡོད་མ་རེད་བ། ཏག་ཏག་རུ་ཡོད་རེད། ཡིན་ན་ཡང་རྙོག་དྲ་ཚ་པོ་སོ་སོས་བཟོ་དགོས་རེད་བ། ཁོ་མི་དང་ཨ་ནི་འགྲན་བསྡུར་བྱས་ནས་རྒྱུགས་བསྡད་དགོས་རེད་བ། མི་དང་འགྲན་བསྡུར་བྱས་ནས་རྒྱུགས་བསྡད་ན་ཨ་ནི་དཀའ་ངལ་དེ་འཕྲད་ཀྱི་རེད་བ། རེད་བ། མི་དང་འགྲན་བསྡུར་བྱས་ནས་རྒྱུག་དགོས་ཀྱི་ཡོད་ཟེར་ནས་སུ་གང་གིས་སོ་སོ་ལ་ཡ། བཙན་བཀའ་བཏང་མཁན་རྒྱབ་ལོགས་སུ་གང་ཡོད་མ་རེད། སོ་སོ་དང་དུ་བླངས་ནས་རྒྱུག་བསྡད་ཀྱི་འདུག་བ། དེ་རྒྱུག་བསྡད་ཀྱི་འདུག་བ། རེད་བ། ཡོང་རྒྱུ་མེད་མཁན་ཅིག་བྱས་བསྡད་ཀྱི་འདུག་བ། ད་འདི་ཡིན་དུས་ད་བྱས་ཙང་། ད་ཡང་དེ་འགྲོ་ན་ད་འདི་སྒང་ལ་ཐུག་འགྲོ་གི་རེད་ཟེར་བ། ད་འདི་བྱེད་དུས་དེ་ནི་ད་ཁོང་ཁྲོ་དངོས་གནས་ཕ་གི་ཐག་རིང་པོ་ནས་གཙང་མ་ཅིག་ཡག་པོ་བཀག་ཡ་ལས་ད་བདག་མེད་པའི་ལྟ་བ་དེ་གལ་ཆེན་པོ་ཆགས་སོང་བ་རེད་བ། འོ་དེ་དེ་རེད། ད་མི་འདོད་ཆེ་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་ལྟས་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། འོ་དེ་དེ་རེད་དོ། ད་རང་ལ་མི་འདོད་པ་བྱེད་པ་དང་རང་གི་འདོད་པ་ལ་གེགས་བྱེད་པ་ལས་ཨ་ནི་བྱུང་བ་གྱུར་པ། རྒྱུ་དེ་ཉིད་ཀྱིས་བྱས་ནས་དེ་ཉིད་ལས་བྱུང་བའི་འབྲས་བུ་ཨ་ནི་ཡིད་མི་བདེ་བ། ཡིད་མི་བདེ་བ་དེ་ང་ཚོ་ཁ་ཟས་ཀྱི་གཟུགས་སུ་ཡང་བཀོད་ནས་ཡིད་མི་བདེ་བའི་ཨ་ནི་ཟས་དེ་རྙེད་པ་སྟེ་ཟས་དེ་ཨ་ནི་ལོངས་སྤྱོད། ཟས་དེ་ཟ་ནས་དེ་ནས་ཞེ་སྡང་གི་ལུས། ཞེ་སྡང་གི་ལུས་བརྟས་པ་ཟེར་ན་གོང་དུ་གོང་དུ་རྒྱས་འགྲོ་བ་དེ་རེད། ཞེ་སྡང་གི་ལུས་གོང་དུ་གོང་དུ་བརྟས་ཏེ་རྒྱས་སོང་བ་བྱས། དེ་ནས་ད་བདག་འཇོམས་ཟེར་ད་སོ་སོ་རང་ཉིད། སོ་སོ་རང་ཉིད་དེ་ནས་ད་ཕུང་ལ་སྦྱར་བ་རེད་ཟེར་ད། རེད་བ། ད་མི་ཚེ་ཁོ་རང་དེ་ནས་དཔེ་དུ་སེམས་མ་སྐྱིད་པ་ཤ་སྟག་བྱས་ནས་གྲྭ་གྲུ་བཞི་མ་ཉོས་པ་ཤ་སྟག་བྱས་ནས་དེ་ནས་བསྡད་དགོས་ཡ་ཅིག་རེད་བ། བསྡད་དགོས་ཡ་ཅིག་ད་ཡག་ཤོས་ཟེར་བ་ག་ལ་བ་མོ་རེད་བ། ད་འདི་དེང་སང་མི་བཟི་སྨན་དེ་འདྲ་མང་པོ་ཟ་ཡ་འདུག་བ། བཟི་སྨན་དེ་འདྲ། རྫས་དེ་འདྲ་ཁེ་མི་ཀལ་དེ་འདྲ་ཚན་རིག་བཟོ་རྒྱུ་མང་པོ་ཟ་ཡ་འདུག་བ་རེད་བ། ད་འདི་ཚོ་ཁྲིམས་མཐུན་མ་རེད། ཁྲིམས་མཐུན་མ་རེད། ཁོ་ཁྲིམས་འགལ་ཆགས་ཡོད་རེད། འདི་ཚོ་མི་ཚོ་ནག་ཚོང་རྒྱག་མཁན་འདི་ཚོ་འདི་འདྲ་ཉོས་ནས་ཟ་བསྡད་དགོས་འདུག་བ། ཁྲིམས་འགལ་གྱི་སྨན་འདི་འདྲ་ཟ་དགོས་འདུག་བ། ད་ཨ་རག་འཐུང་ཡ་འདྲ་པོ་དང་། དེ་འདྲས་མ་བྱས་ན་རོ། ཐ་མག་འདྲ་པོ་འཐེན། ཨ་རག་འདྲ་པོ་འཐེན། ཐ་མག་ཉི་ཟླ་འདྲ་པོ་འཐེན། ད་དེ་འདྲས་མ་བྱས་ན་ད་ཁོང་ཁྲོ་དེ་གི་རྦད་དེ་ཁོ་རང་ཨ་ནི་ མཐའ་ལ་མར་སླེབས་ཡོང་དུས་ད་གང་གིས་ཞུས་པ་ནང་བཞིན་བྱས་ནས་ད་རྩ་བ་ཉིད་ནས་སྐྱིད་པོ་ཡོང་གི་མེད་དུས། ཡིན་པ་དེ་དང་ཁོ་གཉིས་ཕར་ཕེབས་ཚུར་ཕེབས་འདུག་བྱས་ནས་གཉིས་ཀ་བྱས་ནས་སྐོར་ར་རྒྱག་བསྡད་ཀྱི་ཡོད་དུས་ཙམ་པ་ནི་དེ་ནས་མི་ཚེ་གསོན་པོ་བསྡད་ཡག་གི་བསམ་བློ་དེ་ལོག་འགྲོ་གི་ཡོད་རེད་ཟེར་བ། མི་ཚེ་ནང་ལ་དོན་སྙིང་གང་ཡང་མི་འདུག་ཟེར་ད་རོ། ད་དེ་འདྲའི་རང་དེ་ལས་ང་ཚོ་དེ་ཁྱོད་གསོན་པོ་བསྡད་དགོས་རང་བཞིན་མ་སྐྱེ་ལབ་ན་ང་ཚོ་རྒྱུ་མཚན་ཁོ་རང་ངས་བྱས་ན་ཤེས་ཐུབ་ས་མ་རེད་དེ་ཁོ་ལ། ད་ཁྱོད་རང་རང་ཤི་རྒྱོབ་ཟེར་ན་ནི་འགྲིག་མ་རེད་བ་རོ། ད་ཁྱོད་རང་ཤི་མ་རྒྱག་ཁྱོད་ཆོ་ཡོད་མ་རེད་ལབ་ན་ང་ཚོ་ཁོ་སྲོག་སྐྱབས་ཡ་ཅིག་བྱས་ན། རྒྱུ་མཚན་ཅིག་ཁོ་ལ་ད་དངོས་གནས་ང་གསོན་དགོས་ཡ་གི་རྒྱུ་མཚན་ཞིག་འདུག་བསམ་བསམ་ར་ཅིག་བཟོ་དགོས་རེད་བ་རོ། དེ་རྒྱུ་མཚན་ག་འདྲ་སེ་འགྲེལ་བཤད་རྒྱག་དགོས་རེད། རྒྱབ་ཐུབ་ས་མ་རེད་བ། རྒྱབ་ཐུབ་ཀྱི་མི་འདུག་བ། ད་དེ་འདྲ་ཅིག་ལ་མ་ཁོང་ཁྲོ་དེ་གི་ད་མཐའ་ལ་མ་ང་ཚོ་ཞེ་སྡང་གི་ད་སྐྱེ་ས་འདྲ་པོ་ཅིག་ད་དེ་འདྲ་ཅིག་ལ་མ་སྐྱེ་བཞག་གི་རེད་ཟེར་བ། ད་ང་ཚོ་དེ་རིང་བསྡད་བཞག་དགོས་འདུག་བ།